ད་ལུས་ཁོ་རང་གི་རང་བཞིན་དེ་འདྲ། སྤྱིར་བཏང་ལུས་ཀྱི་རང་བཞིན་གྱི་ཆ་ནས་རྒྱུན་ནས་ཆགས་ཤེས་ཁོ་རང་ཡོད་མ་རེད། དགའ་ཤེས་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོས་སེན་མོའི་བཟོ་འདྲ་དང་སྐྲའི་བཟོ་འདྲ་དང་དེ་ཚོའི་གྲས་ཀ་དེ་གཅིག་ཁོ་བདག་པོ་རེ་ཞིག་རྒྱབ་ཅིག་གཡོ་ཅིག་རེ་ཞིག་མ་རྒྱུག་པ་ཞིག་བྱས། ཁོ་རང་ཁོ་རའི་རང་བཞིན་རེ་ཞིག་ལ་སླེབས་ཞོག་ཉིན་ཡིན་ན་རྩེད་མོ་རིང་པོ་ཞིག་བྱས་འགྲོ་ཡག་བཟོ་འདྲ། ཨ་ཙག་ནས་ཞེས་ཞེས་འདྲེན་དགོས་རེད་པ། ཨ་ནི་སྐྲ་དེ་གཅིག་60ཏག་ཏག་རེ་བྱས་ཅིག་བདག་པོ་རེ་གཅིག་རྒྱབ་ཅིག་གཅིག་མ་བྱས་ན་ད་ཁོ་རང་དང་པོ་གང་སྐྱེས་ཀྱི་ཁོ་རའི་རང་བཞིན་ད་ག་ཞོག་ད་ཟིང་ངེ་ཟིང་ངེ་ཤིའུ་ཅིག་ཆགས་བྱས་ཞེད་སྣང་ལོག་ཉེན་གྱི་བཟོ་ཆགས་འགྲོ་གི་རེད་པ། བྱས་ཙང་ལུས་ཁོ་རའི་རང་བཞིན་དེ་ཡག་པོ་ཟེར་མཁན་མ་རེད། ད་ལྟ་ང་ཚོས་ཅིག་ཡག་པོ་ཞིག་མཐོང་སྡོད་ཡག་དེ་ག་རེ་ཟེར་ན་དེ་ཁོས་བཟོས་ཤིང་ཡོད་རེད་པ། ཅིག་ཅིག་ཁོ་ཅིག་བཟོ་ལྟ་འདྲ་མི་འདྲ་བཟོས་ཤིང་ཡོད་རེད། ཁོ་རའི་རང་བཞིན་ཁོ་རའི་སྒང་སླེབས་ཤིང་ཉིན་ནས་ཡག་པོ་ཟེར་མཁན་ཡོད་མ་རེད་ད། དཔེར་ན་རྐང་པའི་སེན་མོའི་བཟོ་འདྲ་རྩ་བ་ཉིད་ནས་མ་སྤངས་པ་ཞིག་ཤུགས་བཞག་ཤིང་ཉིན་ནས་ཨ་ནི་དངོས་གནས་དཔེ་ཞེད་སྣང་ཡོད་རེད་པ། སྲིན་འབུ་དེ་འདྲའི་རྐང་པ་ནང་བཞིན་དཔེ་སེན་མོ་རིང་པོ་ཞིག་བྱས་ནས་ཨ་ནི་སེན་མོའི་སྒང་ལ་དྲེག་པ་ཞེ་པོ་ཅིག་འཁོར། ང་ཚོ་ཁྲུས་མ་བརྒྱབ་པ་ཞིག་ཁོ་རའི་རང་བཞིན་ཁོ་རང་བཞག་ཤིང་ཉིན་ན་གཙང་སྦྲ་རེ་ཅིག་བྱས་བདག་གཅེས་རེ་རྩ་བ་ཉིད་ནས་མ་བྱས་པ་ཞིག་ཁོ་རའི་དང་པོའི་སོ་མ་རང་ལ་བཞག་ཤིང་ཉིན་ན་སྐྲ་རིང་པོ་ཆགས་འགྲོ། ཨ་ནི་གང་ས་གང་ས་ནས་སོ་དེ་བཀྲུས་ཅིག་བདག་པོ་རེ་ཅིག་མ་བྱས་ན་གང་ས་གང་ས་ནས་སོ་ལ་དྲི་མ་ཁ་གི་རེད། ཁ་རུའི་དྲི་མ་ཁ་གི་རེད་པ། མ་དེ་ལུས་ཁོ་རའི་རང་བཞིན་ནས་བཤད་ན་ཡག་པོ་ཞིག་མ་རེད་ཡ། ད་ང་ཚོས་གཡོ་ཅིག་ཚ་དེར་ཅིག་ཁུར་ཅིག་དང་དོད་ཚ་དེར་ཅིག་ཁུར་བདག་པོ་ཡག་དེར་ཅིག་ཁུར་ཅིག་ཨ་ནི་ཁོ་གསར་ནང་ལ་ཡིན་མདོག་ཁ་པོ་ཞིག་མཐོང་ཡག་ཅིག་ཆགས་པ་རེད་མ་གཏོགས་ལུས་ཁོ་རའི་རང་བཞིན་གྱི་ཆ་ནས་བཤད་ན་ཡག་པོ་ཞིག་མ་རེད། ཞོགས་པ་ཡར་ལངས་ནས་གཅིག་གིས་སོ་བཀྲུ་ཡག་བཟོ་འདྲ་དགོང་དག་མར་ཉལ་ཁ་ལ་མར་སོ་བཀྲུ་ཡག་བཟོ་དེ་འདྲ་གི་ལག་ལེན་བཟོ་འདྲ་དང་གོམས་གཤིས་བཟོ་འདྲ་ཞེ་པོ་ཅིག་མེད་ན་ཨ་ནི་གང་ཚོད་ནས་སོའི་ནང་ནས་དྲི་མ་ཁ་ཡོང་གི་རེད། སོ་སེར་པོ་ཆགས་འགྲོ་གི་རེད། སོའི་དྲི་མ་རེ་རེ་ཁ་ཡོང་དུས་ད་གསང་སྤྱོད་ཁ་ལ་འཁྱེར་དེ་མིན་འགྲོ་ཟེར། ད་ང་ཚོས་ད་ལྟ་ཞེ་པོ་ཅིག་བཀྲུས་བདག་པོ་ཞེ་པོ་ཅིག་བརྒྱབ་ཙང་ཨ་ནི་ཁ་གི་ཡོད་མ་རེད། བྱས་ཙང་ལུས་ཁོ་རའི་རང་བཞིན་གྱི་ཆ་ནས་བཤད་ན་སྡུག་ཅག་ཅིག་རེད་ད། ད་འདི་ལུས་ཀྱི་རང་བཞིན་ལ་རྟག་པ་ཞིག་ན་ཆགས་མི་རིགས་པ་ས་དེ་རེད། གལ་ཏེ་སྐྲ་སེན་རིང་བ་དང་སོ་སྐྱ་དྲི་ཟས་འདམ་གྱིས་བྲིས། གོས་པའི་ལུས་ཀྱི་རང་བཞིན་ནི་གཅེར་བུ་འཇིགས་པ་ཉིད་ཡིན་ན། སྐྲ་དེ་འདུག་སེ་བཞག་ཤིང་ཉིན་ཡིན་ན་སྐྲ་རིང་པོ་ཞེ་པོ་ཆགས་འགྲོ། ཟིང་ངེ་ཟིང་ངེ་ཆགས་འགྲོ། གང་ཚ་ཅིག་ནས་ཕྱིང་པ་ཐེབས་འགྲོ། དཔེར་ན་ང་ཚོ་འབྲོག་པ་དེ་འདྲ་ཁ་ཅིག་ལ་ཡ། བཀྲུ་ཡག་དང་དེ་འདྲ་གི་ལུགས་སྲོལ་དུ་གོམས་གཤིས་དེ་ཤུགས་ཆེན་པོ་མེད་དུས་དུ་གང་ཚ་གང་ན་སྐྲ་ཞིག་ད་དེ་དཔེ་ཕྱིང་པ་རྒྱབ་དུས་ཡག་སོང་རེད། དྲེག་པ་དང་སྐྲ་དང་གང་ག་མཉམ་དུ་ཚུད་ཅིག་ཆགས་བྱས། ཁྱད་མཚར་ལ་ཆགས་བསྡད་འདུག་ག་ད་བདག་པོ་རེ་གཅིག་བརྒྱབ་ན་ཨ་ནི་ཕར་གཙང་མ་རེ་བྱེད་མདོག་ཁ་པོ་ཆགས་ཀྱི་རེད། ཨ་ནི་སེན་མོ་དེ་འདུག་བཞག་ཤིང་ན་ཁོ་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ག་སྐྲ་རིང་བ་སེན་མོ་རིང་བ། ཨ་ནི་སོ་དེ་ཁ་རུའི་དྲི་མ་ཁ་ཡ། སོ་སྐྱ་དྲི་བཅས་འདམ་གྱིས་བྲིས། ཁ་ཡ་དང་དུ་དོ་འདམ་དྲི་སུ་ལ་ཞིག་ཁ་ཡ། མ་བཀྲུས་ན་ལུས་ཁོ་རའི་རང་བཞིན་ཞིག་ནི་དེ་རེད། དེ་སོང་ལུས་དེ་གཙང་མ་བྱས་ནས་དཔེ་ཆགས་རིགས་པ་དེ་འདྲ་གང་ཡང་མ་རེད་གསུངས་པ་ད་གང་ཡང་མ་རེད། གཅེར་བུ་འཇིགས་པ་ཉིད་ཡིན་པས། གོས་པའི་ལུས་ཀྱི་རང་བཞིན་ནི། གཅེར་བུ་འཇིགས་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ། དེ་བས་ཅི་ཕྱིར་བྱི་དོར་བྱེད། གོས་པའི་ལུས་ཀྱི་རང་བཞིན་ནི། གཅེར་བུ་འཇིགས་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ། དེ་བས་ཅི་ཕྱིར་བྱི་དོར་བྱེད། དཔེར་ན་སོ་སོ་ལ་གནོད་ཡག་གི་མཚོན་ཞིག་རེད་འདུག་ན་དེ་ལ་བྱི་དོར་བྱས་གཙང་སྦྲ་བྱས་ན་བདག་པོ་རྒྱག་གི་དེ་ནི་དེ་ཡག་པོ་ཟེར་གྱི་མ་རེད་པ། དེ་ཕར་བཞག་ཤོག་གི་རེད་པ། ད་ལུས་ལ་ཤིའུ་དེ་ནས་བྱས་བྱས་གོང་གོང་དུ་དེའི་དོན་དག་ལ་འགྲོ་སོང་མང་པོ་གཏོང་གི་འདུག་ཡ་དེ་ནོར་དུ་ཡོད་རེད་གསུངས་པ། ལུས་ཀྱི་ཆེད་དུ་གཅིག་འགྲོ་སོང་མང་པོ་བཏང་དཀའ་ལས་མང་པོ་རྒྱབ་དང་དོད་མང་པོ་བྱས། འོ་དེ་བྱས་ད་དུ་འཁྲུལ་དུ་ཡོད་རེད་གསུངས་པ། སྨྱོན་པ་རེད་ཞེས་ནས་འོ་ད་དེ་གསུང་གི་ཡོད་རེད་ད། བདག་ལ་རྨོངས་པའི་འབད་པ་ཡིས། ཉེས་པས་ས་འདི་ཀུན་ཏུ་འཁྲུགས། ད་ཁ་ཅིག་དཔེ་རྨོངས་བྱས་བཟོ་ལྟ་འདྲ་མི་འདྲ་མང་པོ་ཞེ་པོ་བཟོ་དེ་ག་ཅིག་ཡོད། སྐྲ་དེ་མ་འདྲ་རེ་བཟོས། གདོང་དེ་མ་འདྲ་རེ་བཟོས། མིག་འབུར་དེ་མ་འདྲ་རེ་ཞེ་པོ་བཟོས་བྱས། ཨ་ནི་བྱུག་བྱུག་ཏག་ཏག་མང་པོ་ཞེ་པོ་བྱས། དེའི་དོན་དག་ལ་དུས་ཚོད་མང་པོ་བཏང་འགྲོ་སོང་མང་པོ་བཏང་། ཨ་ནི་ཁོ་རང་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བཟོས་བྱས་དེ་འདྲས་ཀྱི་ཅིག་བྱས་དོན་ཉིད་དེ་འཁྲུལ་དུ་ཡོད་རེད་ལ་སྨྱོ་དུ་ཡོད་རེད་ལ་ཉོས་དུ་ཡོད་རེད། ཉོས་སུ་དེ་སྨྱོ་དུ་ཡོད་རེད་ཟེར་གྱི་ཡོད་རེད་ད། དེ་འདྲས་བཟོས་པ་ལ་བརྟེན་ནས་དེ་འདྲས་ལ་ཆགས་ཞེན་སྐྱེས་ནས་དགའ་དོན་གྱི་དེ་སྨྱོ་དུ་ཡོད་རེད། ལྐུགས་པ་རེད། ཁོའི་དེ་རང་བཞིན་མ་རེད། བཟོས་ཞུ་ཡོད་རེད། ང་ཚོ་ནམ་རྒྱུན་བཤད་དུ་ཡག་གི་ཅ་ལག་རྫུན་མ་ཟེར་ཡག་ཞུ་བ། ཅ་ལག་རྫུན་མ་ལག་པར་ཐེབས་ཤག་ཟེར་ན་དགའ་སྣང་ཞིག་མེད་པ། ཨ་ནི་ཕ་གིའི་ད་ལྟ་བཟོ་ལྟ་ཅིག་གདོང་འདྲ་མ་འདྲ་དང་གོས་ལོག་འདྲ་མ་འདྲ་ཅིག་བཟོས་ཤག་དེ་གི་གང་ག་བཟོ་ལྟ་བཟོས་འཇོག་རེད། རྫུན་མ་རེད། ཁོ་རང་དང་པོའི་རང་བཞིན་རང་བབས་རང་ལ་ཡོད་དུ་འཇོག་གི་གཤིས་ཀ་དེ་དང་བཟོ་ལྟ་དེ་མར་བཟོས་ཤིང་འཇོག་དེ་རེད་གསུངས་པ་རེད། བདག་ལ་རྨོངས་པའི་འབད་པ་ཡིས། ད་རང་ག་འདྲས་བྱེད་མིན་འདི་མི་གཙང་བ་རྫས་32ཀྱི་བདག་ཉིད་ཅན་དེ་འདྲས་ཡིན་པ་དེ་རྩ་བ་ཉིད་ནས་མ་ཤེས་པ་བྱས། དེ་འདྲས་ཀྱི་ཐོག་ནས་འདི་ཡག་པོ་ཞིག་ཡོང་རོགས་བསམ་བསམ་གྱི་ཐོག་ནས་འབད་བརྩོན་ཞེ་པོ་ཅིག་བྱས་ནས་བྱུག་བྱུག་ཏག་ཏག་དང་བཟོ་ལྟ་རེ་ཞེ་པོ་ཅིག་སྟོན། དང་དོད་ཚ་པོ་ཞེ་པོ་ཅིག་བྱས། དེ་འདྲས་ཀྱི་ཐོག་ནས་འབད་བརྩོན་མང་པོ་ཞེ་པོ་ཅིག་བྱས། སོ་སོས་དང་དོད་བྱས་ནས་འབད་བརྩོན་ཞེ་པོ་ཅིག་བྱས་ཤོད་དེ་ལ་ཡ། གཞན་དག་ཅིག་གིས་དེ་ལ་ཆགས་པ་སྐྱེས་བྱས། ཨོ་འདི་ཞེ་པོ་འདུག་བ་ཟེར་ནས་ཆགས་པ་སྐྱེས་བྱས་དེ་དོན་ངོ་རྡོག་རྡོག་ལ་གཉིས་ཀ་ལོ་འཁྲུག་དུ་ཡོད་རེད། གཉིས་ཀ་ལོ་ཉོན་སྐྱོ་རེད། ཉོས་པས་ས་དེ་ཀུན་ཏུ་འཁྲུགས་པ་རེད། ལུས་ལ་གཅེས་གཅེས་གོང་གོང་ཞེ་པོ་ཅིག་བྱས་དོན་ཉིད་དེ་འཁྲུག་དུ་ཡོད་རེད། ལུས་ལ་གཅེས་གཅེས་གོང་གོང་ཞེ་པོ་ཅིག་བྱེད་ཉིད་དེ་ལ་ཆགས་དོན་ཉིད་ཀྱི་མི་དེ་འཁྲུག་དུ་ཡོད་རེད། གཉིས་ཀ་ལོ་འཁྲུག་དུ་ཡོད་རེད། ཉོས་པས་ས་དེ་ཀུན་ཏུ་འཁྲུགས། རུས་གོང་འབའ་ཞིག་མཐོང་ནས་ནི། དུར་ཁྲོད་དུ་ནི་ཡིད་འབྱུང་ན། ད་ང་ཚོ་ནམ་རྒྱུན་དུར་ཁྲོད་ལ་འགྲོ་བའི་ཁ་ཐུག་སླེབས་དུས་དང་སེམས་ནང་ལ་སྐྱོ་སྣང་སླེབས་ཀྱི་འདུག་ག་ཞེད་སྣང་སླེབས་ཀྱི་འདུག་ག་དངངས་སྐྲག་སླེབས་ཀྱི་འདུག་ག་ཨ་ཙི། མི་ཟེར་ཉིད་དེ་ཅིག་ཤི་ཚར་སོང་ན་ད་ཁ་ཁྱེར་མི་འདུག་ག་ཟེར། ད་སྙིང་པོ་མི་འདུག་ག་ཟེར། སྐྱོ་སྣང་སླེབས་ཡོང་གི་འདུག་ག་ད་ལུས་དེ་དུར་ཁྲོད་ལ་མི་སྒེར་གཅིག་འགུལ་སྐྱོད་རྒྱག་མེད་དུ་འཇུག་གི་ལུས་དེ་དང་ད་ལྟ་དེ་འགུལ་སྐྱོད་རྒྱབ་ཏུ་རྒྱབ་ཤེས་མེད་ཁ་ཐུག་གི་ལུས་གཉིས་པོ་དེ་ལུས་ཀྱི་ཆ་ནས་བསམ་བློ་བཏང་མིན་ན་གཅིག་པ་གཅིག་རྐྱང་རེད་བ། ཁྱད་པར་ཅི་ཡང་ཡོད་མ། གཅིག་གཡོ་བའི་དུར་ཁྲོད་ཆགས་དེ་རེད། གཅིག་མི་གཡོ་བའི་དུར་ཁྲོད་ཆགས་དེ་ཡོད་རེད། དཔེར་ན་ང་ཚོའི་ད་ལྟ་ལུང་པ་འདི་ག་རེ་ཟེར་ན་གཡོ་བའི་དུར་ཁྲོད་རེད། དུར་ཁྲོད་རང་དེ་ག་རེ་ཟེར་ན་མི་གཡོ་བའི་དུར་ཁྲོད། འགུལ་སྐྱོད་རྒྱག་ཡ་མེད་པའི་དུར་ཁྲོད་དེ་རེད། ཨ་ན་འགུལ་སྐྱོད་རྒྱག་ཡ་མེད་པ་དེ་ལ་ཡང་ཞེད་སྣང་སྐྱེ་ག་ཆགས་བྱས། འགུལ་སྐྱོད་རྒྱག་ཡ་ཡོད་པ་དེ་ལ་དགའ་ག་ཆགས་བྱས། ཡོང་གི་འདུག་ད་ཅ་ལག་གཅིག་རེད་ད། གཡོ་བའི་རུས་གོང་ཁྱེར་སྐྱེས་པའི། དྲུང་གི་དུར་ཁྲོད་ལ་དགའ་འམ། འོ་ད་འདུག་བཤད་ནས་ང་ཚོས་ཅིག་བཟའ་ཚང་སོ་སོའི་ཅིག་མནའ་མ་མག་པ་འདྲ་ཡིན་ནའི་འདྲ་ག་ནས་ལ་ད་འདི་འདྲའི་ཅིག་གི་ཐོག་ནས་ང་ཚོས་བཙལ་བྱས་དེ་ལ་དགའ་སྣང་ཞེ་པོ་ཅིག་བྱས། ཨ་ནི་དེའི་དོན་དག་ལ་ཡང་ཅིག་སྡིག་པ་མང་པོ་བསགས། དེའི་དོན་དག་ལ་རྒྱ་ཆེ་ཆུང་ཆེ་བྱས། དེའི་དོན་དག་ལ་གྲོང་པ་ཡས་མས་ལ་ཁ་བྲལ་སྣ་བྲལ་བསགས། ལས་ཁུངས་ནང་མི་ལ་ཁ་བྲལ་འདྲ་ཞིག་བསགས། ལུང་པའི་ནང་མི་ལ་ཁ་བྲལ་འདྲ་ཞིག་བསགས། ད་ང་ཚོས་ཞེ་པོ་བྱས་ཤོར་རེད། དོན་དག་ནི་ཅི་ཡང་མ་བྱུང་བར་གཞུག་གུ་དེ་འདུག་ཕྱིན་ནས་ལོ་20་ཙམ་ཤི། 30་ཙམ་ཞིག་ཤི་བྱས་བསྡད་པའི་བརྒྱུད་རིམ་ནང་ལ་ཅིག་བལྟས་ཡོང་དུས་འདུག་མི་དེ་དང་གཤིབ་ནས་ང་ལ་ཁྱད་པར་ཅིག་ག་རེ་རག་འདུག་མ་འདྲ་ར་ཅིག་ག་རེ་བྱུང་འདུག་ཅིག་ལྟ་མཁན་ཡིན་ན། ཆོས་ཀྱི་ཐོག་ནས་ཁེ་བཟང་ག་རེ་རག་འདུག་གས། འཇིག་རྟེན་འདི་ཕྱོགས་ཀྱི་ཐོག་ནས་འདི་བྱུང་ཟེར་ནས་ཁེ་བཟང་ག་རེ་རག་འདུག་གས་ཅིག་ལྟ་ག་ཕྱིན་པ་ན་ད་གང་ཡང་རག་ཡོད་མ་རེད། དེ་སོང་ད་ང་ཚོས་ད་ལྟ་བར་དུ་ག་རེ་བྱས་ཤོར་རེད་ཟེར་གྱི་འདུག་ན། དོན་དག་རྒྱུན་ནས་མེད་ཀྱོག་ཅིག་ལ་ཡ་འབད་རྩོལ་གྱི་རྩོལ་བ་ཞེ་པོ་བསྟེན་ཤོར་རེད། ཆོ་རྒྱུན་ནས་མེད་ཀྱོག་རྒྱབ་རྒྱུན་ནས་མེད་ཀྱོག་ཅིག་ལ་ཡ་ང་ཚོས་འགྲོ་སོང་མང་པོ་བཏང་། འབད་རྩོལ་མང་པོ་བྱས། སེམས་ཁྲལ་མང་པོ་བརྒྱབ། ཞེ་པོ་ཅིག་བྱས་རྗེས་ང་ཚོ་དཀའ་ལས་བརྒྱབ་ཤོར་རེད། ནི་ག་འདྲས་རེད་ཟེར་གྱི་འདུག་ན། དེ་ལྟར་མི་གཙང་གྱུར་དེ་ཡང་གྱུར་པ་དེ་ཡང་རིས་མེད་པ་ནི་མི་རྙེད་དོ། དངོས་གནས་བྱས་ན་ཅིག་མནའ་མ་གསོད་དུས་ཡག་སོ་ན་དང་མག་པ་གསོད་དུས་ཡག་སོ་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་གསོད་ནི་གསོད་ཡག་གལ་ཡོད་མ་རེད། ད་མི་གཙང་བའི་བདག་ཉིད་ཅན་གྱི་ལུས་པོ་ཅིག་གསོད་ཀྱི་ཡོད་རེད། དེའི་ནང་ནས་ཀྱང་ཁོང་ཁྲོ་ཟ་རྒྱུ་ཡོད་དུ་འཇོག་འདོད་ཆགས་སྐྱེ་རྒྱུ་ཡོད་དུ་འཇོག་ང་རྒྱལ་སྐྱེ་རྒྱུ་ཡོད་དུ་འཇོག་སྐད་ཆ་སྡུག་རུས་ཉིན་མཚན་བཤད་ཡོད་མཁན་དེ་འདྲས་ཀྱི་མི་ཅིག་དེ་རིང་འདིར་ཚུར་ལེན་གྱི་ཡོད་རེད། རེད་དེ། འདི་རིན་མེད་པ་ལེན་ཡག་ཡོད་མ་རེད་ད། ལག་པ་སྟོང་པ་ལེན་ཡག་ཡོད་མ་རེད། ཨ་ལེ་སྔོན་ལ་ཡང་ནོར་རིན་ཞེས་ཅིག་སྐྱེལ་དགོས་རེད། ཨ་ནི་ག་ཚོད་ག་ཚོད་ནས་ཁ་ཤས་ས་ལ་ཡིན་ན་ནི་བཙོང་གི་རེད་བ། ཨ་ནི་རིན་པ་ཞེ་པོ་ཅིག་གོང་རྒྱབ་བྱས། ང་ཚོ་བོད་ལ་ད་དེ་འདྲས་ཀྱི་ཅིག་བཙོང་ཡག་གི་ལུགས་སྲོལ་གང་ཡང་ཡོད་མ་རེད་དེ། ལུང་པ་གཞན་དང་གཞན་ལ་ཡང་བཙོང་ཡག་གི་ལུགས་སྲོལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་གོང་ཆེན་པོ་རྒྱག་བོད་ལ་ད་དེ་འདྲས་ཀྱི་ལུགས་སྲོལ་དེ་གང་ཡང་ཡོད་མ་རེད། ད་དོན་དག་རྒྱུན་ནས་ཡོད་མ་རེད། མི་གཙང་བར་གྱུར་པ་དེ་རེད་དེ། རིན་མེད་པ་ལ་རྙེད་ས་ཡོད་མ་རེད། ཡང་རིན་འབབ་ཞེ་པོ་ཅིག་བྱས། དེའི་དོན་དག་ལ་ད་གིན་ཟེར་ཡག་ནང་བཞིན་བཤད་ནས་ཕོ་ཉ་ཕོ་ཉ་མོ་དང་དེ་ཚོ་གང་ག་ལ་གསོལ་བ་ཞེ་པོ་ཅིག་བཏབ། དེའི་དོན་དག་ལ་དཀའ་ལས་ཞེ་པོ་ཅིག་བརྒྱབ། ཨ་ནི་སྐབས་རེ་སྐབས་རེ་སྡིགས་ར་འདྲ་བསྐུལ། སྐབས་རེ་སྐབས་རེ་གཡོ་སྒྱུ་འདྲ་བཤད། སྐབས་རེ་སྐབས་རེ་སྐྲ་ལག་ཙག་བྲེག་སྐབས་རེ་སྐབས་རེ་ཞོ་བརྒྱབ། སྐབས་རེ་སྐབས་རེ་རྒྱུ་དཔལ་འབྱོར་སྐྱེལ། ད་ཐབས་ཤེས་རྣམ་པ་གང་འདྲ་གི་ཐོག་ནས་ཕ་གི་རག་ཡག་གི་ཐབས་ཤེས་བྱེད་དགོས་རེད་བ། འདུག་སེ་ལས་སླ་པོ་ཅིག་གི་ཐོག་ནས་རྙེད་ཡག་ཟེར་མ་གང་ལྟར་ད་ཆོ་ནི་རྒྱུན་ནས་ཡོད་མ་རེད། རེད་དེ་ད་ཡིན་ནའི་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་རག་པ་བྱེད་དགོས་རེད་མ་གཏོགས་ཡང་འདུག་སེ་རག་ཡོད་མ་རེད་ཡ། དེ་རིང་ངེད་ཚོ་སྤྱི་ཚོགས་སྒང་དུ་ཁག་ཅིག་ལ་ཡང་བུ་བུ་མོ་འདི་ནས་ཁག་ཅིག་འོ་དེ་རེད་ཟེར་གྱི་འདུག་བ། ད་ལས་ཀ་ཞིག་དང་ལས་ཁུངས་ལས་ཀ་སོ་ད་དེ་ཚོ་ད་དཀའ་ལས་ཟེར་གྱི་མི་འདུག་སྟེ། ད་དེ་དཀའ་ལས་ཞིག་འདུག་དཀའ་ལས་ཞིག་འདུག་དཀའ་ལས་ཞིག་འདུག་ཟེར་དེ་མ་རག་བ། ད་དངོས་གནས་བྱས་ན་དེ་འབེལ་པོ་ཅིག་རེད་བ། ཞིག་མ་རག་པ་ཞིག་དགོས་གལ་ཡོད་མ་རེད་དེ། གང་ཞིག་ད་དཀའ་ལས་མེད་འགྲོ། ད་དཀོན་པོ་རེད་ཡོད་པ་འདྲ་གཏོང་དེ། ང་ཚོ་དགོངས་པ་བཞེས། ད་ངས་འདི་མ་འདི་བཤད་ཤོག་ཁྱེད་རྣམས་དགོངས་པ་བཞེས་ཤོག་ད་ཁྱིམ་མི་ནང་བཤད་ནས་བཟའ་ཚང་བཤད་ནས་ཟིན་བསྡད་པའི་ཁ་ཐུག་ལ་ཡང་དང་པོ་བཟའ་ཚང་དེ་རག་མ་རག་གི་སེམས་ཁྲལ་རྒྱབ། དཀའ་ངལ་རྒྱབ། ད་ཞེ་པོ་འདུག་བ། བཟའ་ཚང་རག་པ་ཡིན་ན་ཅིག་མི་རྒྱུ་ཡག་པོ་རེད་ཅིག་ལས་ཀ་ཡག་པོ་རེད་ཅིག་ཅིག་གཤིས་ཀ་འཇམ་པོ་རེད་ཅིག་མི་ཚེ་སྐྱེལ་མཁན་རེད་ཅིག་དངོས་གནས་ཅིག་བློས་བཀལ་བ་ཡིན་ན་བཀལ་ཆོག་པ་རེད་ཅིག་རེད་པས་རག་གི་རེད་པས་མ་རེད་པས་སོང་། ཨ་ལས་དང་པོ་བཟའ་ཚང་མ་རག་པའི་སེམས་ཁྲལ་གཅིག་བྱས། ད་བཟའ་ཚང་དེ་རག་ཚར་དུས་དུའང་སྤུ་གུ་མ་སྐྱེས་པའི་སེམས་ཁྲལ་ཡོད་རེད་ཡང་། ད་སྤུ་གུ་མ་སྐྱེས་པ་སོང་ཙང་སྤུ་གུ་སྐྱེ་ཡག་གི་ཐབས་ཤེས་ནི་ཡང་ཅིག་ཞབས་བརྟན་འདྲ་བྱས་ན་སྐྱེ་གི་མེད་འགྲོ། ད་ད་ག་ནང་བཞིན་གྱི་ཅིག་སྨན་བཅོས་འདྲ་བྱས་ན་སྐྱེ་གི་མེད་འགྲོ། ད་ག་ནང་བཞིན་གྱི་འདུག་དེ་ཅིག་མཆོད་རྟེན་གཅིག་གཅིག་ལ་སྐོར་ར་རྒྱག་པ་བྱས་ན་སྤུ་གུ་སྐྱེ་གི་རེད་ཟེར། མཆོད་རྟེན་གཉིས་གཉིས་ལ་སྐོར་ར་རྒྱག་པ་བྱས་ན་སྤུ་གུ་འཁོར་གི་རེད་ཟེར་སེམས་ཚོར་ཆེ་ཆེ། ད་དེ་འདྲའི་གི་ཐོག་ནས་དཀའ་ལས་ཞེ་པོ་ཅིག་བརྒྱབ། སྤུ་གུ་སྐྱེ་ཡག་གི་ཐབས་ཤེས་ནི་སྨན་ཟས་ན་ཡིན་འདྲ། ཞབས་བརྟན་བྱས་ན་ཡིན་འདྲ། སྐོར་ར་ཕྱིན་ན་ཡིན་འདྲ། ཨ་མོ་ད་ཞེ་པོ་ཅིག་འདུག་ག་ཞེ་པོ་ཅིག་འདུག་ག་ད་ཡང་གཅིག་སྐྱེས་ཡོང་དུས་ཕག་ཕྲུག་སྐྱེ་ཁྱེར་བྱས་སྐྱེས། ཡང་སྐྱེ་སྒོ་བཀག་ཡག་བསམ་བཏང་དགོས་འདུག་ག་མང་དེར་ཅིག་ཁུ་ནི་ཡང་ཏག་ཏག་ཅིག་མ་བསྡད་བྱས། ད་སྐྱེ་ཚོད་ལས་ཚོད་མེད་ཚོད་ཅིག་སྐྱེས་ཡོང་དུས་དང་ཡང་སྐྱེ་སྒོ་བཀག་ཡག་བསམ་བཏང་བྱས། ད་ཡང་ཁབ་བརྒྱབ་ན་ཨེ་དྲག་གཟུགས་པོའི་ནང་དུ་ལྕགས་དེ་འདྲ་བཅུག་ན་ཨེ་དྲག་ཨ་ནི་གཅིག་གི་སྤུ་གུ་ཁོག་པ་ནང་ལ་ཡོད་དུས་ཀྱང་དེ་གི་སྨན་བཅོས་བྱས་ནས་མར་བསད་ན་ཨེ་དྲག་གཤག་བཅོས་བྱས་ནས་བཏོན་ན་ཨེ་དྲག་ཡང་མ་སྐྱེ་ཡག་ཐབས་ཤེས་བྱེད་དགོས་འདུག་ག་ད་འདུག་སེ་ནས་སྤུ་གུ་དེ་གཅིག་གསོས་ཡོང་དུས་དཀའ་ལས་ཞེ་པོ་འདུག་ག་ཡ། ད་གང་ཚོད་ཕྱིན་ནས་ཡར་རྩེ་ཡར་རྩེར་ཕྱིན་ལོང་ཡོང་པའི་ཁ་ཐུག་སླེབས་དུས་དང་སློབ་གྲྭ་གཏོང་རན་པའི་ཁ་ཐུག་སླེབས་དུས་དང་སློབ་གྲྭ་ཡག་པོ་ཞིག་རག་དང་མ་རག་གི་ཡང་སེམས་ཁྲལ་རྒྱག་དགོས་འདུག་ག་ངའི་སྤུ་གུ་དེ་ལ་འཚམ་པ་རན་པ་སློབ་གྲྭ་ཡག་པོ་ཞིག་ཨེ་རག་མི་རག་དེ་འདྲའི་གི་ཐོག་ནས་སེམས་ཁྲལ་རྒྱག་དགོས་འདུག་ག་ཨ་ནི་སྔོན་ལ་སློབ་གྲྭ་ཚུད་མ་ཚུད་ཀྱི་སེམས་ཁྲལ། སློབ་གྲྭ་ཚུད་ཚར་སོང་ན་ཁོ་སློབ་སྦྱོང་ཡག་པོ་ཞིག་བྱེད་མ་བྱེད་ཀྱི་སེམས་ཁྲལ། ད་རྙོག་དྲ་རེད་ཤག་ད་སློབ་སྦྱོང་ཡག་པོ་ཞིག་བྱས་སོང་ན་གཞུག་གུ་ཡིག་ཚད་ལོན་གྱི་རེད་ལོན་གྱི་མ་རེད། ལྟོ་བ་རུ་ཞིག་བཙུགས་ས་རེད་ཅིག་རྐང་པ་རུ་ཞིག་བཙུགས་ས་རེད་ཅིག་རག་གི་རེད་རག་གི་མ་རེད། དེ་འདྲའི་གི་ཐོག་ནས་སེམས་ཁྲལ་བྱེད་དགོས་འདུག་ག་ཨ་ནི་ཅིག་གང་ཚང་ཅིག་ནས་ཁོ་རང་ཡར་ཅིག་ནར་དུ་དོག་པ་ཞིག་ཡར་སངས་ཅིག་ག་ལ་གང་ཚང་ལ་བྱས་བསྡད་པའི་ཁ་ཐུག་ལ་ཡང་ཨ་མ་རེད་པ་ཕ་རེད་དེ་འདྲའི་ངོས་ནས་སྤུ་གུ་ལ་མཐའ་གཅིག་ཏུ་ཅིག་ཕན་ཡག་གི་ཐོག་ནས་བསམ་བློ་བཏང་ནས་100%ཐམ་པ་སྤུ་གུ་དོན་དག་ཅིག་ལ་བསམ་བློ་བཏང་བྱས་ཁྱོད་འདི་བྱེད་ཤོག་ཨ་ཕ་གི་བྱེད་ཤོག་ཨ་བྱས་ནས་རེ་བ་རེ་ཅིག་སློབ་གསོ་རེ་དེ་འདྲའི་ཐོག་ནས་མང་པོ་བྱས་འདུག་ད་ཁོས་འགྱིང་ལོག་ལོག་བྱས་སྡོད་དུས་ད་ཨ་ནི་སེམས་ཁྲལ་ནི་ཞེ་པོ་ཅིག་ལངས། ཁ་ལ་ནི་མ་ཉན་པ་བྱས་ཁག་པོ་ཞེ་པོ་འདུག་ག་ད་གང་ཚང་ཅིག་ནས་ལས་ཀ་རེ་ཅིག་རག་ག་བྱ་བྱས། སྐུ་ཞབས་བཀའ་དྲིན་གྱིས་ཟེར་ནས་འདྲ་ག་ཟེར་ནས་ལས་ཀ་ཅིག་རག་ག་བྱས། ད་ཡང་ལས་ཀ་རག་ཚར་ཙང་ཡང་སྤུ་གུ་དེ་རོགས་པ་ཞིག་བསམ་བཏང་རོགས་ཡང་། ཡང་ཁོའི་རོགས་པ། རོགས་པ་ཡག་པོ་རེ་ཞིག་ཡོད་འགྲོ་ཡོད་ན། སྐྲ་སེར་པོ་བཟོས་མགྱོགས་ཤིག་ཁྲིད་ཡོད་འགྲོ་ཡོད་ན་ག་འདྲས་བྱེད་འགྲོ་ཡིན་ན་བསམ། རྒྱུ་ནི་ཡང་དཔེ་སེམས་ཁྲལ་རེད། སྤུ་གུ་དེ་ལ་ཅིག་རོགས་པ་རེ་ཅིག་ཡག་ག་རེ་ཅིག་ག་འདྲས་རེ་བྱེད་འགྲོ་ཡིན་ན་ཡང་སེམས་ཁྲལ་རེད་འདུག་ག་དཔེ་སེམས་ཁྲལ་རེད་ཤག་ཨ་ནི་ཅིག་རོགས་པ་རེ་ཅིག་བྱུང་སོང་ན་ཡང་དེ་སྤུ་གུ་དེ་ལ་ཡང་སྤུ་གུ་འཁོར་གི་རེད་སྤུ་གུ་མ་རེད། སྤུ་གུ་སྐྱེ་གི་རེད་སྐྱེ་གི་མ་རེད། ཡང་སེམས་ཁྲལ་གཉིས་པ་དེ་རེད། སོ་སོ་སྔོན་མ་སེམས་ཁྲལ་རྒྱབ་ཚར་རེད་བ། ཨ་མ་རང་ཉིད་ལ་སྔོན་མ་སེམས་ཁྲལ་ཞེ་པོ་རྒྱབ་དེ་གའི་ལམ་ཁ་དེ་གའི་གང་ག་མ་ཕྱིན་ཚར་རེད། ད་ཨ་མའི་སྤུ་གུ་ལ་ཡང་སེམས་ཁྲལ་རྒྱག་གི་ཡོད་རེད་པ། གཅིག་ཞབས་བརྟན་བྱས་ན་ཨེ་དྲག་གཅིག་ད་དོ་སྐོར་ར་བྱས་ན་ཨེ་དྲག་སྨན་བཅོས་བྱས་ན་ཨེ་དྲག་ཨ་མོ་ད་རྙོག་དྲ་ཞེ་པོ་འདུག་ག་ད་ང་ཚོ་བྱས་ན་ཁོ་རོགས་པ་རེ་ཅིག་རག་ཅིག་སྤུ་གུ་རེ་ཞིག་མར་སྐྱེས་ཅིག་བྱས་ས་སོང་ན་ཡང་སྤུ་གུ་ཡག་པོ་རེ་ཞིག་སྐྱེ་རོགས་བྱས་ན་ཨོ་ཙི་རུ་བ་འདན་མ་ཐ་མ་རེ་ཅིག་སྤུ་གུ་ཁ་ཀྱོག་སྣ་ཀྱོག་སུ་ཞེ་པོ་འདྲ་སྐྱེ་ཁ་བྱས་ཤིང་ད་དེ་བསད་བཞག་པས་མ་བྱུང་། ཨ་མའི་བུ་ཨ་མའི་ཚལ་བཙོང་ས་འདྲ་ལ་ཁྱེར་བྱས་བཙོང་བཞག་པས་མ་བྱུང་། ད་དེ་སྡུག་རྫས་རེད། སྤུ་གུ་དབང་པོ་སྐྱོན་ཅན་གྱི་སུ་ཁྱད་མཚར་པོ་ཞེ་པོ་འདྲ་སྐྱེ་ཁ་བྱས་ན་ད་དེ་སོ་སོའི་ཤ་ནས་ཆེན་རྒྱུ་རེད། མི་ཚེ་ཞིག་གསོ་དགོས་རེད་བ། ཁག་པོ་ཞེ་པོ་འདུག་གོ། ཨ་ནི་ཡང་ཅིག་ཁོས་དོ་ཅིག་སོ་སོའི་སྤུ་གུ་དེ་བུ་རུ་བཤད། ཁོས་སྟག་རེ་ཞིག་ཁྱེར་དོ་ལག་པར་འདྲེ་ཏིག་ཙིག་སྐྱག་འདྲ་མ་འདྲ་བྱས་འདུག་ན་ཡང་ཁོ་ལོགས་སུ་རྒྱག་རོགས། ཏེ་སྐྱེས་སྐྱེས་དེ་འདྲ་བྱེད་མཁན་གོ་ཡ་རེད། ཨ་མ་ད་རྙོག་དྲ་རེད་ཤག་ཡང་སོ་སོའི་སྤུ་གུ་དེ་བུ་མོར་བྱས་མ་ནི་དེ་ཕར་ཕྱོགས་དེ་ལངས་མགྱོགས་རེ་བྱས་རྗེས་ཉེས་རྡུང་རེ་བཏང་ཤག་མེད་འགྲོ་རེ་བྱས་བསམ། གཞན་དག་ག་གེ་མེད་དེ་རེ་བ་ཆེ་ཤོས་དེ་ལག་པ་བཀྱག་ཆོག་མ་ཡོང་ང་ས་ཆེ། ཁྱེད་རང་ཚོ་ཨ་མ་ཚོས་ལབ་ཀྱི་ཡོད་པ། ད་འདུག་བཤད་ནས་ཅིག་བསམ་བློ་ཨ་ན་གང་ཚང་ཅི་ནས་ཅིག་སོ་སོའི་སྤུ་གུ་ལས་སྤུ་གུར་ཞིག་སླེབས་དེ་བཤད་ཡམ་ཁ་ཐུག་སླེབས་དུས་དང་སོ་སོ་ཚུལ་ཅིག་ལྟོས་དང་སོ་སོ་ལོ་60་ནང་སླེབས་དུས་70་ནང་སླེབས་དུས་རྒས་ཚར་ཚར། མི་རྒས་ཇི་ལྟར་རང་མཐོང་གི་ཡོད་མ་རེད། ཨ་ནི་ཅིག་ལྟོ་ཆས་རེ་ཟ་ཕྱིན་མ་ནས་ལས་སུས་ཞིབ་རང་ཕན་གྱི་ཡོད་མ། ཨ་ནི་ཁ་ཤས་ཁ་ཤས་ཅིག་ང་ལ་ཆུང་ཆུང་སྒང་ལ་དགའ་པོ་ཞེ་པོ་བྱས་དུས་ཉོ་གི་ལྟོ་ཆས་འདི་ཁང་ཅིག་ཨ་ནི་ཟ་ཉིན་ནི་ཞེ་པོ་ཅིག་བྲོས། ཨ་ནི་ཅིག་མ་ཕན་ནས་འདྲ་ཅིག་མ་གསོད་མ་ཅིག་མ་བཅག་ཐུབ་ཀྱི་མིན་ན་ལས་ཨ་ནི་རྒྱུ་མིག་ལས་ཤོག་སུམ་འདྲ་བྱེད་ཀྱི་འདུག་རྒན་གོག་ཁ་ཅིག་སྙིང་རྗེ། རྒན་གོག་ཁ་ཅིག་གི་ལྟོ་ཟ་སྟངས་ལ་བལྟས་དུས་ད་ཅིག་སོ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 ་ཅིག་བསམ་གྱི་འདུག་ཨ། ངས་ད་ཉིན་ཞལ་ཤེས་དུ་དྲངས་ནས་ཞུས་པ་ཡིན། ད་ལོ་དེ་འདྲ་འདུག་ཨ། ཅིག་ད་ཉིན་དེ་གསོལ་ཇ་རྒྱག་བག་ལེབ་འདྲ་བྱེད་དུས་ཙམ་མ་ལེབ་ད་བི་ཌིའོ་ཅིག་ཅིག་ཟ་ཞིག་འདུག་ཞེ་པོ་ཅིག་གཡུག་གི་འདུག་པ་མ་ལེབ། ཨ་ནི་ད་དེ་གལ་ཆེ་འདོད་སུ་གལ་ཡོང་མ་ད་ག་ད་དུ་ཤོར་འགྲོ་གི་ཡོད་རེད། ཨ་ན་ང་ཚོ་ཅིག་ནས་སོ་སོའི་ཅིག་རེ་བ་ནང་ལ་ཡང་སྤུ་གུ་དེ་ཅིག་ང་གཉིས་རྒན་གོག་ཆགས་བསྡད་པའི་ཁ་ཐུག་དེ་ཅིག་ལག་པ་ནས་འཐེན་མཁན་རེ་ཞིག་དང་ཉལ་ཆས་ཟེར་མཁན་རེ་བཤད་བྱས་ཅིག་གོ་དོན་གསོ་སྐྱོང་རེ་བྱེད་མཁན་རེ་བྱུང་ན་ཡག་པོ་ཞིག་ཡོང་གི་རེད་བསམ། སྤུ་གུ་དེ་རེ་བ་ཞེ་པོ་ཅིག་བཅོལ། རེད་དེ་ཁོས་ཁྱེད་རང་གོ་ནས་ཉག་སིང་སུ་བྱས་སྤོར་ཅོ་ཏག་ཏག་ཞིག་ལོག་དེ་འདྲའི་ལོག་བསྡད་པའི་ཁ་ཐུག་སླེབས་དུས་ད་སེམས་ལ་ཞེ་པོ་ཅིག་ཕོག་རྒན་གོག་ཉག་ལ། ཨ་ནི་གང་ཚོ་ཅིག་ནས་སྤུ་གུ་དེ་ལ་ཡང་སྡུག་སྨྲས་རྒྱག་ཚེ་ད་སྤུ་གུ་དེ་འདྲ་དེ་མེད་པ་གང་ཟེར་ནས་ཤི་འདོད་རོགས་བྱས་ནས་བཤད་བྱས་ཨ་ནི་སྡུག་སྐད་རྒྱག་ཚེ་ནས་ཡོང་གི་འདུག་ག་ཨ་མ་རྙོག་དྲ་རེད་ཤག་ཨ་ནི་གང་ཚོ་ཅིག་ནས་རྒན་གོག་ཤག་ལྟོ་ཆས་བཟོ་ག་ཕྱིན་ནས་ལ་སོ་སོས་བཟོ་མ་ཐུབ། ཨ་ནི་སྤུ་གུ་ཡང་ཅིག་ལྟོ་ཆས་ཡག་པོ་མ་བསྡེབས་བྱས། སྤུ་གུ་དེ་ནམ་རྒྱུན་རྟག་པར་ཅིག་ཕྱི་ལོགས་ཀྱི་ལྟོ་ཆས་ལ་དགའ་པོ་བྱས། ཨ་ནི་རྟག་པར་བཞིན་རྨོ་རྒན་གོག་ཅིག་ལ་ཡ་ཇའོ་ཙི་སྟེར་བསྡད་པའི་ཡོང་ཡ་ཡོད་མ་རེད་པ། ཨ་ནི་དོ་རྒྱ་ཁོག་དང་འདྲ་མ་འདྲ་མི་སྤོ་རྒན་གོག་རྨོ་རྒན་གོག་ལ་སྟེར་ཤེས་པའི་གས་ཟ་ནི་ཟ་ཅང་ཐུག་གི་མ་རེད། ཏག་ཏག་ཅེས་བསྡད་ཀྱི་མ། སྤུ་གུ་ནི་ཡང་དེ་འདྲ་ལ་དགའ་པོ་ཆགས། རྒན་གོག་ལ་ལྟོ་ཡ་མ་རེད་པ་གི་འདུག་ལས་རྙོག་དྲ་ཞེ་པོ་འདུག་ག་ཨ་ནི་གང་ལྟར་ཅིག་ནས་དེ་འདྲ་ཅིག་གི་ཐོག་ནས་ཅིག་གཟུགས་པོ་ག་ལ་ག་ཚོད་ཅིག་གོ་སེམས་དེ་ཡང་བུ་ཚུ་དོག་རེ་ཕྱིན། ལས་ཀ་ཡང་མ་བྱུང་བ་ཚར་རེ་ཕྱིན། སྤུ་གུ་འོད་ཅིག་ཁོང་ཁྲོ་ལོང་ཡང་དེ་ཤུགས་ཆེ་རེ་ཕྱིན། ཨ་དེ་འདྲ་བྱས་བསྡད་ཤེས་པའི་ཁ་ཐུག་སླེབས་དུས་དང་ཨ་ནི་སོ་སོའི་རོགས་པ་དེ་ཕྱིན་སོང་ན། སོ་སོའི་རོགས་པ་དེ་གཉེན་ལ་ཕྱིན་སོང་ན། ཨ་ནི་དཔེ་སྐྱབས་མེད་མགོན་མེད་ཆགས་སོང་ང་། སུ་གཅིག་ལ་རེ་བ་རྒྱག་ས་མེད་པ་ཆགས་སོང་ང་། ད་ན་གི་འདུག་ནའི་སོ་སོ་རེད། ཚ་གི་འདུག་ནའི་སོ་སོ་རེད། ག་གེ་ལ་རེ་བ་རྒྱག་ས་མེད་པ་ཆགས་སོང་ང་། སྐྱོ་པོ་ཞེ་པོ་རེད་ཤག་ཡ། མཚམས་མཚམས་ཅིག་སྤུ་གུ་སྡུག་པོ་རེ་ཞིག་དེ་མཚམས་མཚམས་དུ་ཆམ་པ་འདྲ་བརྒྱབ་རེ་བྱས་བསྡད་པའི་ཁ་ཐུག་སླེབས་དུས་དང་རོགས་པ་དེ་ཡང་སེམས་ནང་ལ་ཡང་དྲན། ངུ་ཚོ་ངུ་ཚོ་རེ་བྱས། ད་དེ་བསྡད་ཡོད་རོགས་བྱས་ན་འདི་ཆུ་བོ་ཕོ་བ་གང་ལས་མེད་ན་ལས་དེ་ཡི་གི་ནི་སྨན་ཁང་ཅིག་ལས་མེད་ན་ཁྲིད་གི་རེད་བསམ་སར་དྲན། ད་དེ་ནི་ཕྱིན་ཚར་རེད་བསམ་སར་ཕྱིན། ད་ངས་འདི་སྡུག་པོ་མཐོང་བསམ་སར་ཕྱིན། ད་དེ་འདྲའི་ཅིག་ཐོག་ནས་མི་ཚེ་སྐྱེལ་གི་འདུག་ག་བྱས་ན་འདུག་བལྟས་འདུག་ད་དེ་འདྲའི་ཅིག་གི་ཐོག་ནས་བལྟས་ཡོང་ན་ཁྱིམ་པ་མི་ནག་ས་དེ་དངོས་གནས་དཔེ་མི་ཚེ་རིང་གང་ཅིག་སྡུག་སྡུག་སྡུག་པ་འགྲོ་ཉེར་ཞིག་སེམས་ཁྲལ་ཅིག་དཀའ་ངལ་རེ་ཅིག་ག་ནས་བལྟས་ན་ལས། ད་འདི་ནས་ཡང་ཚུར་ཕྱོགས་དེ་ང་ཚོ་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དུས་ཉིད་གྲྭ་པ་ཚོ་ཨ་ནེ་ཚོ་ཡང་སྟབས་བདེ་པོ་ཞིག་རེད་འདུག་ག་དངོས་གནས་སྤུ་གུའི་སེམས་ཁྲལ་བྱས་ནས་རྒྱག་མ་རེད། རོགས་པ་མང་པོ་ཅིག་ལ་ངོ་བསྟུན་ནས་ད་དོན་མེད་ཀྱི་ཅིག་ཆོ་རྒྱུ་ནི་མེད་འགྱོ་ཅིག་ལ་ཡང་བསྟུན་མཁས་བྱས་བྱས། སྟབས་བསྟུན་བྱས་ནས་གཞན་དབང་སྟབས་བསྟུན་གྱི་ཐོག་ནས་སྟོན་དགོས་ཡ་ཤེས་ཡོད་མ་རེད་ད། ཅིག་དངོས་གནས་སྐྱིད་པོ་ཞིག་རེད་ཤག་བྱས་ཙང་ཅིག་གྲྭ་པ་རབ་ཏུ་བྱུང་བ་དང་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ་བྱས་ན་ད་དངོས་གནས་ཅིག་དེ་འདྲའི་གི་ཐོག་ནས་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་ཐར་པ་ཞིག་ག་ལ་ག་ཚར་ཞིག་ཐོབ་ཚར་འདུག་ག་ཐར་པ་ཞེས་བྱ་བའི་ཉོན་མོངས་ཤུལ་མི་འདུག་ཅེས་པའི་འགོག་བདེན་དེ་ཐོབ་ཏུ་ཡོད་མ་རེད་དེ། ཁྱིམ་ཚང་ནང་གི་ཅིག་རྙོག་དྲ་དང་གཞན་དབང་སྟབས་བསྟུན་གྱི་ཆོ་མེད་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་གའི་མང་པོ་ཞེ་པོ་ཅིག་ད་ཁ་བྲལ་ཚར་རེད། ད་བདེ་སི་སི་རེད། དཔེར་ན་ཞོགས་པ་གཅིག་གི་ཆུ་ཚོད་སྔ་མོ་6་པའི་ཡིན་དུས་སོ་སོ་ཡར་ལངས་ཉིན་ཐོན་ནས་ལས་དེ་ད་ག་ལ་ཡར་ལངས་ཤག་དེ་གས་འགྲིག་འདུག་བ། ད་ངས་ཡར་ལངས་ལོག་རེ་པང་གཅིག་བྱེད་དེ་འདི་གཉིད་སད་མི་ངས་ཡང་རྒྱ་རེ་རྒྱ་མི་ངས་སི་སར་ཅིག་ཡང་དེ་བསྟུན་དགོས་ཉིག་སོ་གཅིག་ཆགས། ཡང་དགོང་དག་མར་ཉལ་ཉིན་དེ་གི་དུས་ནས་སོ་སོ་མར་གུམ་རེ་ག་ཉལ་ཤེས་ད་ག་རེད། ད་ཉལ་བས་ནི་ཡང་སྔ་པོ་འདི་འདྲས་ཉལ་ནས་སེམས་རྒྱ་རེ་རྒྱ་མི་ངས་སི་སར་ཡང་ཞེད་དུ་ཡག་སུ་འདྲའི་མོ་བྱས། གྲྭ་པ་ནི་ས་སྐྱིད་པོ་ཞེ་པོ་རེད་ཤག་ད་ཁྱིམ་པ་མི་ནག་དེ་ག་རེ་ཟེར་དུས་ད་ཆོ་མེད་འགྱོ་མང་པོ་ཅིག་ལ་བསྟུན་བྱས་སྡོད་ཁེལ་གྱི་ཡོད་རེད། སོ་སོའི་རོགས་པ་དེ་གཅིག་བསྟུན་དགོས་རེད། རོགས་པའི་ཕ་མ་སྤུན་ཀྱག་དེ་ག་ལ་གཅིག་བསྟུན་དགོས་རེད། སོ་སོའི་སྤུན་ངོ་དེ་གཅིག་བསྟུན་དགོས། སོ་སོའི་ངོས་ནས་བསྟུན་འདོད་ཡོད་མ་རེད། ཡག་པོ་གཅིག་གི་ཐོག་ནས་ངས་དེ་ཉིད་གོང་ལ་བཤད་པ་ནས་བཤད་ནས་ཕ་དབེན་པ་བསྟེན་བྱས་སྤུས་དག་པོ་ཅིག་བྱེད་འདོད་ཡོད་རེད་དེ། སོ་སོའི་རོགས་པ་རེད། སྤུ་གུ་རེད། རོགས་པའི་ཕ་མ་སྤུན་ཀྱག་རེད། རོགས་པའི་ཕ་ཡུལ་གཅིག་པ་མ་ཡུལ་གཅིག་པ། རོགས་པའི་ངོ་ཤེས་པ། དེ་འདྲས་བྱས་གཅིག་ལེན་འདོད་དོ་མང་པོ་ཅིག་ལ་བསྟུན་རྒྱུ་ཁྱད། བསྟུན་རྒྱུ་ཁྱད་དུས་ད་སོ་སོའི་དུས་ཚོད་རྩ་ཆེན་པོ་མང་པོ་དེ་བེད་ཤོག་གྲྭ་པ་ནས་ནི་བསྟུན་དགོས་ཡང་ཁ་ཁྱད་ཅིག་ཡོད་མ་རེད། སྟབས་བདེ་པོ་ཞེ་པོ་ཅིག་འདུག་པ། ཁྱིམ་ཚང་ས་དེ་ཟིན་ཚར་བས་ན། རང་དབང་70%་ཙམ་ཞིག་བརླག་ཚར་ཤག་སོ་སོའི་ཁྱིམ་ཚང་ནང་ལ་ང་ག་རེ་བྱེད་ཀྱང་ང་རའི་ལག་པ་ཡིན་བསམ་ཞིག་ཡོད་པ་ཆ་བཞག་ནས་ལས་སྤྱི་བཏང་གཅིག་དངོས་ཡོད་གནས་ཚུལ་དང་ཁྱིམ་ཚང་གི་འགྲོ་སྟངས་ཀྱི་ཐོག་ནས་མར་བསམ་བློ་བཏང་དུས་ད་རང་དབང་བརླག་ཚར་ཤག་མི་འདུག་མང་པོ་ཅིག་ལ་བསྟུན་རྒྱུ་ཁྱད་འདུག་བ། བསྟུན་དགོས་ས་མང་པོ་ཞེ་པོ་བསྟུན་ཡོང་གི་འདུག་བ། གྲྭ་པར་བྱས་ཨ་ནི་རེ་བྱས་ཕ་ཁ་ཚང་བྱས་སྡོད་མཁན་ཡིན་ན་དེ་ཕྱག་རེ་བསྟུན་དགོས་ས་ག་གེ་ཅིག་ཡོད་མ་རེད། ངས་ད་ཡིད་ཟེར་ཡ་དེ་རེད། སོ་སོ་ཡང་ཁྱག་ཐག་དེ་ལངས་བྱས་གོམ་པ་ལྡིག་ལྡིག་ལིང་ལིང་ཞིག་བརྒྱབ་བྱས་སྦྱིན་པ་བཏང་ག་འགྲོ་རྒྱུ་ནས་སོ་སོའི་འདོད་པ་རེད། ཨ་ནི་ཕར་ཕྱོགས་དེ་ཕ་གིར་བསྡད་འདུག་ད་གོམ་པ་ལྡིག་ལྡིག་ལྡིག་སོང་ནས་རྒྱག་གི་དུས་ན་གོམ་པ་དལ་རྒྱོབ་དང་ཨེ་ཙི་ང་སྙིང་ན་ཚ་ལངས་གི་འགྲོ་བྱེད་ཀྱི་ཟེར། ཡང་དེ་ཙེག་ཙེག་ཙེག་ཅིག་བཤད་ཡོང་གི་འདུག་ག་མགོ་ཤུགས་བྱས་མ་ད་སུ་རྒྱག་གི་ནས་སོ་སོའི་འདོད་པ་རེད། ད་མི་ཡོང་མི་ཆོས་གཞུང་ཁང་དུ་ནས་འདྲ་མི་འདྲ་མ་ཟ་ནི་ད། ཨ་ནི་མགོ་ད་སུ་རྒྱོབ་དང་ཡང་ཕི་ནས་རྒྱ་ཚང་ཡོང་གི་རེད་པ། བཅག་ཡ་ཡིན་པས་དེ་དངུལ་སྤྲད་འབྱོར་ད་ཅིག་བྱས་ན་ཤིག་ལ་གི་རེད་བ་ད། ད་དེ་འདྲ་ཁ་ཁེ་གོ་མ་རེད། ད་རེད་དེ། ང་ཚོ་གྲྭ་བ་ནི་སུ་སྟབས་བདེ་པོ་ཞིག་དང་ཕར་ཡངས་པོ་ཕྱིན་ནས་ལྟོ་བདེ་སྡོད་བདེ་ཞིག་གི་ཐོག་ནས་ཡོང་ཡ་དེ། ང་ཚོ་སྟོན་པ་བཀའ་དྲིན་ཅན་བཀའ་དྲིན་རེད། ཡིན་ནའང་ང་ཚོ་ལ་ལས་འགན་ཅིག་ཡོད་ད། ང་ཚོ་གྲྭ་བ་ནི་དེ་ལས་མེད་ཀྱི་ཐོག་ནས་ཁྱིམ་པ་མི་ནག་ཅིག་དཀའ་ངལ་དེ་དང་ཁྱིམ་པ་མི་ནག་ཛ་དྲག་དངངས་སྐྲག་དང་སྡུག་བསྔལ་དེ་ལ་གཡོལ་བྱས་ཅོ་དེ་ལ་ཅིག་ལྷོད་ལྷོད་བྱས་སྡོད་ཡ་ཅིག་དེ་འདྲའི་གི་ཐོག་ནས་མ་རེད། ང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་ཡ་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་ལས་འགན་ཞིག་ཡོད། དེར་ད་རྗེ་རིན་པོ་ཆེ་གིས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་བྱས་ནས་ཐུགས་སྨོན་གནང་འདུག་ག། ང་ཚོ་ད་ག་ནས་ཤེས་བྱས་ནས་ང་ཚོ་འདི་བསམ་བློ་བཏང་དགོས་རེད་པ། ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། དུས་ཚོད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་གི་དོན་དག་ལ་བསམ་བློ་བཏང་དགོས་རེད་ཟེར་ན་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་བསམ་བློ་བཏང་དགོས་ཀྱི་རེད། ལུས་པོ་དེ་ཁྱིམ་ནས་ཁྱིམ་མེད་པར་མར་ཐོན། སེམས་དེ་ཁྱིམ་པ་ལ་འདུག་འདུག་འདུག་གི་ཐོག་ནས་ཨ་ནི་གཅིག་དཔལ་འབྱོར་རེད། ཟ་རྒྱུ་འཐུང་རྒྱུ་རེད། འཁྱམ་ཡག་རེད། དེ་འདྲས་ཀྱི་ཐོག་ནས་བསྡད་བཞག་ན་ཐབས་སྡུག་རེད། དང་དོད་ག་པར་བྱེད་དགོས་རེད་ཟེར་གྱི་འདུག་ན་དང་དོད་འཆད་རྩོད་རྩོམ་གསུམ་ལ་བྱེད་དགོས་ཀྱི་རེད། ཐོས་བསམ་སྒོམ་གསུམ་ལ་བྱེད་དགོས་ཀྱི་རེད། ཆོས་ཡོན་ཏན་ལ་བྱེད་དགོས་ཀྱི་རེད། ང་ཚོ་ཚུར་ཕྱོགས་ངོས་དེ་དེ་འདྲས་ཡོང་དགོས་ཡ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དམིགས་ཡུལ་ཆེན་པོ་ཅིག་བཅངས་རྗེས་རབ་ཏུ་བྱུང་བ་སྒྲུབ་ཡ་དང་དེ་འདྲས་ཀྱི་གནས་སྟངས་ཅིག་གནང་བཞུགས་ཀྱི་རེད་མ་གཏོགས། ང་ཚོ་ད་ག་ཚོད་ཅིག་ཁེ་བཟང་ཆེན་པོ་ཅིག་ལེན་མེད་དེ་ལྟར་ལྷོད་ལྷོད་བྱས་ནས་སྡོད་ཡག་གི་ཆེད་དུ་སྟོན་པས་རབ་བྱུང་གི་སྡོམ་པ་ཟེར་གནང་རྒྱུ་མ་རེད། ང་ཚོ་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་ད། ང་ཚོ་མི་རེ་མགོའི་སྒང་ལ་ཡང་སངས་རྒྱས་ཀྱི་བསྟན་པ་ཟེར་ཡོད་རེད། ཁོང་ཚོ་ཁྱིམ་པ་མི་ནག་ཚོ་ཡིན་དེ་ཡིན། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཚོ་དེ་བས་ཀྱང་ད་བསམ་བཏང་དགོས་ཆགས་འདུག་སངས་རྒྱས་ཀྱི་བསྟན་པ་ཞིག་ཉག་ཕྲ་པོ་དང་དུས་ཚོད་མགྱོགས་པོ་ཞེ་པོ་ཅིག་ཐུག་བསྡད་པའི་སྐབས་དུ་ལ་ཡང་ད་ང་རང་ཚོ་དཀའ་ལས་མ་བརྒྱབ་ན་སུས་དཀའ་ལས་བརྒྱབ། ཕྱོགས་དེ་ཁྱིམ་པའི་དཀའ་ངལ་དང་ཛ་དྲག་དང་དཀའ་ལས་དེ་གའི་མོ་བྱས། ཕར་ཕྱོགས་དེ་ཅིག་ཆོས་པ་ཅིག་གི་ཐོག་ནས་ག་འདྲས་བྱེད་དགོས་ཡོད་མེད་དེ་གའི་མོ་བྱས། དེའི་དཀྱིལ་དེ་ཅིག་བར་དོའི་ཧམ་ཚང་སོགས་བྱས་བྱས་སྐྱ་མིན་སེར་མིན་ཞེ་པོ་བྱས་ནས་བསྡད་ཤེས་མིན་ན་དེ་ཆོག་ཟེར་མཁན་ཡོད་མ་རེད། དེའི་གྲས་ཀྱི་མི་ཐོས་པ་རེད། བཟའ་ཚོ་ཞིག་དགོས་ཡོད་ད། དུ་གསོལ་བ་ལ་ཡང་བསམ་བཏང་ཞིག་བཟའ་ཚོ་ཞིག་ཁྱིམ་པ་ཚོས་སྙིང་ཆགས་ད་དཀའ་ལས་ག་ཚོད་རྒྱག་གི་འདུག་ད་ང་ཚོ་ད་ངས་ད་ཉིན་དེ་འདྲ་ཞིག་དྲན་པར་ད་ཞུ་སྙིང་འདོད་པ་རེད། དེ་སོང་ད་ཨ་ལེ་ཁྱིམ་པ་ཟེར་ཡག་དེ་དཀའ་ལས་ཁག་པོ་ཞིག་རེད་འདུག་ག་སྙིང་ནས་སྙིང་ངེ་ཤར། ཨ་ནི་གང་ཚོགས་ཟེར་ནས་པཱ་ལགས་དེ་རྒན་གོག་ཞེ་པོ་ཆགས། ཨ་མ་ལགས་དེ་རྒན་གོག་ཞེ་པོ་ད་ཨ་ནི་གཅིག་གཅིག་ལ་གདོང་གཏད། ད་ང་ཡི་མགྱོགས་པོ་འགྲོ་བ་ས་ཆེ། སྙིང་ཆགས་ཉལ་ལ་ད་ཅིག་ཁག་པོ་ཞིག་འདུག་ཡ། སྤུ་སོ་དོར་དོར་ཕྱིན་དེ་བྱེད་ནི་བྱེད་ཡག་ནི་མི་འདུག་ཡ། ང་ཚོ་ངོས་ནས་ག་གི་བྱེད་ཡག་མི་འདུག་ད་ཅིག་འདུག་ཨ། ཁ་དན་ཚིག་དན་རང་ཚིག་གཅིག་གི་ཐོག་ནས་མེད་ནས་རེད། ཕན་ཐོགས་ཅིག་ལས་མེད་ནས་ཅིག་ཤོད་ཐུབ་ན་བསམ་བསམ། སྐྱེ་བ་ཕྱི་མ་འགྲོ་ཁ་ལ་མེད་ཁུ་ཐུག་ལ་དཀོན་མཆོག་ལ་ཡིད་ཆེས་རྙེད་ཡ། ད་ངས་ཟེར་བསམ་དེ་བཏང་གི་ཡོད། དེ་མ་གཏོགས་ན་ང་ཚོ་ཕྱི་ནས་བྱེད་ཡག་ཟེར་ཅང་མི་འདུག་ང་ཚོ་ལ་ཡང་ཐར་པར་ད་ཐར་པར་ཅིག་ག་ལ་གང་འཚམ་ཞིག་ཐོབ་ཚར་རེད། ད་ཡིན་ནའི་དགེ་བཤེས་པོ་ཏོ་བ་ཆེན་པོས་ཁྱིམ་ཆེན་སྤངས་ནས་ཁྱིམ་ཆུང་ཟིན་པ་ཟེར་ཞོར་ད་ཁྱིམ་ཆེན་པོ་ཁྱིམ་པ་མི་ནག་གི་གནས་སྟངས་ནས་ང་ཚོ་ཡར་བྲལ་ཐུབ་པ་རེད། འགྲོ་ཐུབ་པ་རེད། ནས་ཡི་གེ་གོ་མའི་ནང་སླེབས་ཚེ་དུས་དང་ཡང་དེ་དགེ་ཕྲུག་གཅིག་བྱས་མ་བྱས་བྱས་ཤག་ཚང་གཅིག་བྱས་མ་བྱས་ཡང་རྒྱ་རེ་གཅིག་གཅིག་སྐྱེས་བྱས་ཡང་ཁྱིམ་ཚང་ཆུང་ཆུང་ཞིག་ཟིན་གྱི་བསྡད་པ་ཡིན་ན་དེ་ག་ཆོག་ཡོད་མ་རེད། ཁྱིམ་ཚང་ཆེན་པོ་རྙོག་དྲ་ཚ་ས་དེ་དང་ཛ་དྲག་ས་དེ་ནས་ང་ཚོ་ཡང་ཁ་བྲལ་ཐུབ་པ་རེད། ཁྱིམ་ནས་ཁྱིམ་མེད་པ་ཟེར་འདུག་བ། ཡི་གེ་གོ་མའི་ནང་ལ་དཔེ་སྒོར་ཅིག་ཁོ་བྱས་བསྡད། ཁྱིམ་མི་མི་ནག་ལ་སྐྱོ་སྐྱོ་སྐྱོ་རེ་བྱས་བྱས་བསྡད་པ་ཡིན་ན་ཨ་ནི་ཡང་དེ་སྐྱོ་པོ་ཅིག་རེད། མཁས་གྲུབ་མི་ཤིང་གསུངས་འདུག་བ། བློན་གྲོས་འདོད་པ་ཆེ་ཆུང་ཞིང་པ་རང་ག་བ་རྣམས་དང་ཁྱད་པར་ཅུང་ཟད་ཀྱང་མ་བྱུང་ན་མི་ཚེ་གང་པོ་བཤེས་གཉེན་ལ་འབད་པ་སྐད་བྱས་པ་དོན་ཆུང་བ་ཡིན་པས་ཟེར། ཨ་ནི་མི་ཚེ་གཅིག་མགོ་འོག་ཏུ་བྱས་གྲྭ་ཆས་གོན་ཆས་བསྡད་པ་རེད་དེ་བསམ་བློའི་འགྲོ་སྟངས་དང་དེ་ཚོ་གང་ག་དཔེ་ཞིང་པ་རྒད་པོ་རྒན་པོ་གཅིག་ལ་སྐྱོ་སྐྱོ་སྐྱོ་རེ་གཅིག་སྒང་ལ་ཕྱིན་པ་ཡིན་ན་ཁྱེད་རང་གྲྭ་པ་བྱས་ནས་ད་མགོ་ལ་ཀྲི་ཀྲི་བཞག་ནས་ཆོ་མ་བྱུང་བ་རེད། མདོག་གྱོང་རེད། ད་ཆོ་རྩ་བ་ཉིད་ནས་མ་བྱུང་བ་རེད། ད་ཏོག་ཙམ་ཁོང་ཚོ་ལ་ཡང་ཅིག་བསམ་བློ་གཏོང་སྟངས་སྐད་ཆ་ཤོད་སྟངས་བྱེད་སྟངས་དམིགས་ཡུལ་གང་ག་བྱས་ན་ཀྱང་རྒྱ་ཆེ་བ་གཏིང་ཟབ་ཡག་པོ་ཅིག་ལ་བསམ་བཏང་ཐུབ་ཅིག་དགོས་རེད། བྱུང་ན་ང་ཚོ་ཁྱིམ་པ་མི་ནག་གི་གྲོད་ཁོག་རྒྱག་ས་དེ་ལ་ང་ཚོ་གྲྭ་པ་རབ་བྱུང་གི་གྲོད་ཁོག་མ་རྒྱག་ས་ཞིག་དགོས་རེད། ཁྱིམ་པ་མི་ནག་མཚན་སྙན་གྲགས་རྒྱུ་དཔལ་འབྱོར་ལྟོ་གོ་ས་དེ་གས་བྱུང་ན་གྲོད་ཁོག་རྒྱག་གི་ཡོད་རེད། ང་ཚོ་དེ་ཙམ་གྱི་གྲོད་ཁོག་མ་རྒྱག་པ། སྤྱིར་སངས་རྒྱས་ཀྱི་བསྟན་པ་སྒོས་བོད་ཀྱི་རིག་གཞུང་འོ་ད་དེ་འདྲའི་མང་པོ་ཅིག་ལ་ང་ཚོ་བསམ་བཏང་དགོས་ཆགས་བསྡད་རེད་པ། ཡོད་ཙང་ང་ཚོ་གང་གའི་མི་རིགས་ཀུན་རིགས་གང་ལ་ཡ་འགན་རེ་རེ་ཡོད་ད། ལྷག་པར་དུ་ད་ལྟའི་གནས་སྐབས་ཀྱི་ཅིག་སྤྱི་ཚོགས་སྐྱོ་པོ་ཉག་ཕྲ་པོ་གཉན་འཕྲང་གི་དུས་ཚོད་ཅིག་འགྲིམ་བསྡད་པའི་ཁ་ཐུག་དེ་ང་ཚོ་གང་གའི་བསམ་བློ་བཏང་དགོས་ཀྱི་རེད། སྐྱིད་པོ་རྒྱག་པ་བྱས། ཉིན་ནས་མ་མང་ཚོགས་ཁོ་ན་ཚོས་ཅིག་ཡང་བོད་གཞུང་ཡང་དངུལ་མང་པོ་ཞེ་པོ་ཅིག་འདུག་ག་ཁ་སང་ཉི་མ་དང་པོ་ཉིན་ཀ་འདུག་ག་གཉིས་པའི་ཉིན་ཀ་འདུག་ག་གསུམ་པའི་ཉིན་ཀ་འདུག་ག་དེ་རིང་འདུག་ག་དེ་རིང་ང་ཚོ་ཉིན་ལྟར་བཞིན་མར་ཞུས། ཨ་ནི་ཁ་ཁ་མེད་པ་བྱས་བསྡད་བཞག་ན་ཁོང་ཚོ་དེ་རྒྱབ་ལ་བཞུགས་དེ་ཉིན་དེ་ག་ལས་སྙིང་ངེ་བྱེད་ཀྱི་རེད། ངོ་ཡ་བྱེད་ཀྱི་རེད་པ། ཁོང་ཚོས་དེ་དངུལ་དེ་འབད་པ་ལོང་ལོང་བྱས་ན་ས་ཞིག་ཡོང་མ་རེད་ད། མོ་ཙང་ཕིང་ཙང་བྱས་ན་དཀའ་ལས་རྒྱབ་ཞུ་རྒྱུ་རེད། དེ་ཡོད་པ་ཚོ་ཡོད་པ་ཚོ་མཁྱེན་རྒྱུ་རེད། མེད་པ་ཚོ་བུ་ལོན་ལས་མེད་ན་ལས་བཟོས་བྱས་དཀའ་ལས་རྒྱབ། ད་སོ་སོ་སྙིང་རྗེ་ཟ་མ་ནུས་འཐུང་མ་ནུས་པ་བྱས་ན་ས་ཞིག་དེ་གས་གྲྭ་པ་ནི་ལ་ཡར་ཕུལ་ཐུབ་ཀྱི་ཡོད་རེད་པ། ཏོག་ཙམ་ཅིག་ཅིག་བསམ་བློ་བཏང་གི་ན་ཡག་པོ་ཅིག་ཡོད་རེད། དེ་མེད་བཞིན་ཡང་ང་ཚོ་སྐྱོ་པོ་ཆགས་འགྲོ་གི་རེད་ད། དངོས་གནས་གཞུག་གུ་དེ་དཔེ་སྡུག་ཅག་ཞེ་པོ་ཆགས་དེ་འཛམ་བུ་གླིང་འདིའི་སྒང་མི་ཐོས་པ་དངོས་གནས་ཀྱི་ཐོས་པ་རང་རེད། འདི་ཞིག་ཡོད་མ་རེད། ང་ཚོ་འབྲུག་པ་ཀུན་ལེགས་ཀྱི་གཅིག་ཡོད་པ། ཆོས་འཇིག་རྟེན་གཉིས་ཀྱི་བར་མཚམས་ལ་དེ་གྲྭ་པ་ནི་ཟེར་ནས་སྐྱིད་པོ་ཞིག་འདུག་ཟེར་ཟེར་བ། འདི་འབྲུག་པ་ཀུན་ལེགས་ཀྱི་ཆེད་ལས་ད། ཆོས་པའི་ཁོངས་གཏོགས་ལ་ཕར་མ་ཚུད་པ་བྱས། ཁྱིམ་པ་འཇིག་རྟེན་མི་ནག་པའི་ཁོངས་གཏོགས་ལ་ཚུད་མ་ཐུབ་པ་བྱས། དེའི་དཀྱིལ་དེ་སྐྱ་མིན་སེར་མིན་ཞིག་བསྡད་ཞུ་མཁན་གྱི་གྲྭ་པ་ནི་ཁག་ཅིག་ཡོད་རེད། འོ་དེ་གྲས་ཀྱི་དེ་ལ་ཡང་གསུང་གི་བསྡད་ཀྱི་ཡོད་རེད། རྒྱབ་ལྗོངས་རེད་ཟེར། ད་དེ་ང་ཚོ་འདི་མ་འཕྲོད་པར་ད། ངས་བཀའ་བཀྱོན་མེད་ད། བཀའ་བཀྱོན་ག་བ་ག་བ་རེད་བ་རེད་བ། ཁྱེད་རྣམ་པ་ཞལ་རས་ནང་མ་བསྟན་མ་གཏོགས་ཅིག་ད་འདི་རྙོག་དྲ་ཞེ་པོ་རེད་ཤག་ཡ། ད་ང་རང་ཆོས་རྒྱུ་ནི་ཡོད་མ་རེད་དེ་ཁོ་རིན་མེད་པ་རྩ་བ་ཉིད་ནས་རེད་མ་རེད། ཁོ་ལ་རིན་འབབ་ཅིག་འཇལ་དགོས་ཀྱི་ཡོད་རེད་གསུངས་པ་ད། དེ་ལྟར་མི་གཙང་གྱུར་པ་དེ་ཡང་རིན་མེད་པར་ནི་མི་རྙེད་དོ། དེ་དོན་སྒྲུབ་པའི་ཤ་ཐང་ཐང་། ད་ད་ག་རང་རེད་འདུག་བ། ཨ་ཙི་ད་དེའི་དོན་དག་སྒྲུབ་ཡག་གི་ཆེད་དུ་ཤ་ཐང་ཐང་ཟེར་ནས་འབད་པ་ཤ་ཐང་ཐང་ཟེར་དུས་དཀའ་ལས་དཔེ་རྒྱུ་ནས་སྣམ་བུ་གཅིག་ཤ་ཟས་དེ་མགྱོགས་སུ་ནང་བཞིན་བྱས་ནས་ང་ཚོ་དཀའ་ལས་ཤུགས་རྒྱབ་བྱས། ཞུ་བོ་དཔེ་ཉབ་རིའི་ནང་གི་དཀའ་ངལ་རྫོགས་རྫོགས་བར་དུ་དཀའ་ལས་རྒྱག་དགོས་རེད་པ། ཨ་མོ་ད་ཉ་ལ་རེད་ཤག་ཨ་ནི་ཁྱིམ་པ་མི་ནག་དཀའ་ལས་རྒྱག་ཡག་གི་གཅིག་དམིགས་ཡུལ་གཅིག་རང་ཡོད་དུ་འཇོག་དེ། རྒྱུ་དཔལ་འབྱོར་ཡག་པོ་བྱུང་རོགས་བྱས་ན་བསམ་བསམ་གི་བསམ་ཚུལ་དེ་རེད། དཀའ་ལས་བརྒྱབ་ནས་རྒྱུ་དཔལ་འབྱོར་ཆགས་མཁན་ནི་ཡང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཁྱིམ་པ་མི་ནག་གི་དཀྱིལ་ནས་གང་ག་རྒྱུ་དཔལ་འབྱོར་ཡག་པོ་ཅང་ཆགས་ཀྱི་ཡོད་མ་རེད། དེའི་དཀྱིལ་ནས་རེ་ཙེ་རེ་ཙེ་རྒྱུ་དཔལ་འབྱོར་ཡག་པོ་ཆགས་ཀྱི་ཡོད་རེད། ཡག་པོ་ཆགས་བསྡད་པའི་ཁུ་ཐུག་དེ་སླེབས་དུས་དུ་བེད་སྤྱོད་གཏོང་མེད་པ་ཆགས་ཚར། ག་རེ་ཟེར་དུས་དུ་ཐལ་ནང་གི་སོ་བའི་ཕིས་ཚར་རེད། ག་ཚོད་ཟ་ཡ་ཡོད་ནའི་ཟ་ནི་ཐུབ་ཀྱི་མ་རེད། ཇི་ལྟར་ཟོ་ད་ཕོ་ལོག་ཐེ་ཡ་ཉེན་ཁ་ཡོད་རེད། གྲོད་ཁོག་བཤལ་ཡ་ཉེན་ཁ། རྒན་གོག་གཟུགས་པོ་ཤོར་ཚར་རེད་པ། ད་ལ་བབས་བསྡད་པའི་ཁུ་ཐུག་དེ་ཟ་ཐུབ་ཀྱི་རེད། བཏུང་ཐུབ་ཀྱི་རེད། གོན་ཐུབ་ཀྱི་རེད། འཁྲབ་ཐུབ་ཀྱི་རེད་དེ། དེ་དུས་གལ་ཡོད་མ་རེད། དེ་དུས་ཨ་ལས་མ་བྱུང་ཡ་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད་པ། དེ་དོན་སྒྲུབ་པའི་ཤ་ཐང་དང་། གཉེན་ལ་སོགས་པས་གནོད་པར་འགྱུར་ཞེས། ད་འདི་ནས་འདོད་པ་བསྟེན་པའི་སྐབས་མི་རྙེད་པའི་ས་དེ་ད། བྱིས་པ་ནོར་འཕེལ་མི་ནུས་པས། དཔེར་ན་ང་ཚོ་སྤུ་གུ་སྐབས་ལ་ཡང་ང་ཚོ་ནོར་གྱིས་བསགས་ཐུབ་ཀྱི་མ་རེད། རྒྱུ་དཔལ་འབྱོར་གྱིས་བསགས་ཐུབ་མ། དཔེར་ན་ང་ཚོ་ཁྱེད་རང་རྣམ་པ་ཁྱིམ་པ་མི་ནག་ཚོ་དགོངས་པ་བཞེས་ཤོག་ང་ཚོ་ཡིན་ནའི་ལ་ཐག་ར་རེད། སྔོན་མ་ང་རང་ཚོས་ཅིག་པཱ་ལགས་ཨ་མ་ལགས་བཞུགས་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་པཱ་ལགས་ཨ་མ་ལགས་རྩ་ཆེན་པོ་ཡིན་པའི་གལ་དྲན་གྱི་ཡོད་མ་རེད། དེ་དུས་ང་ཚོ་ལག་པ་ནང་ལ་གལ་ཅང་མེད་པ། ཚུར་པཱ་ལགས་ཨ་མ་ལགས་ཕྱག་ནས་ཞུས་སྡོད་ཡ་དེ་རེད་མ་གཏོགས་གཅིག་གིས་ཕར་པཱ་ལགས་ཨ་མ་ལགས་ལ་འདི་མཆོད་ཨ་འདི་གོན་ཤོག་ཨ་བྱས་ནས་དེ་འདྲའི་ཁ་སྐད་ཅིག་ཡོད་མ་རེད། ཨ་ཙོག་ཅིག་ནས་སོ་སོ་ཡང་ཅིག་ཁྱིམ་ཚང་ལ་ཅིག་གཟིམ། རྒྱུ་དཔལ་འབྱོར་ལ་ཅིག་ཏོག་ཙམ་རེ་ཡང་ཅིག་སྤུ་རུ་ཅིག་ཏོག་ཙམ་སྐྱེས་བསྡད་པའི་ཁ་ཐུག་དེ་སླེབས་དུས་ད་པཱ་ཕ་ཨ་མ་ལ་ཅིག་བྱས་ནས་བྱེད་ཐུབ་ངེས་ཤེས་པ་དེ་ཆགས་བསྡད་ཡོད་རེད་དེ། དེ་དུས་པཱ་ཕ་ཨ་མ་ལ་རྒྱབ་ཚར་རེད། གཉིས་ཀ་ཚང་ཐུབ་ཡ་དེ་ད་ཁ་ཤས་ཁ་ཤས་མ་གཏོགས་མི་འདུག་ག་གཉིས་ཀ་ཚང་བསྡད་པའི་ཁ་ཐུག་དེ་ཡང་ང་ཚོ་ཅིག་པཱ་ལགས་བསྡད་ཤེས་པ་བྱས། ཨ་མ་ལགས་བསྡད་ཤེས་པ་བྱས། སོ་སོའི་ཅིག་ལག་པ་ནང་ལ་ཅིག་ཏོག་ཙམ་ཅིག་ཡོད་པ་ལ་དེ་འདྲའི་ཅིག་ཁ་ཐུག་དེ་སླེབས་དུས་ད་ཡང་པཱ་ལགས་ཨ་མ་ལགས་རྩ་ཆེན་པོ་ཡིན་པ་དང་ག་འདྲ་ཡིན་མིན་ཅང་ཤེས་ཀྱི་མི་འདུག་ག་དེ་འདྲའི་དེ་འདྲ་ཅིག་ལས་ཤེས། ཁོ་བསམ་བློ་སྡུག་པོ་ཞེ་པོ་ཅིག་འཁོར་བྱས་སྡུག་ཅག་རེད་དེ་ཅང་བསམ་གྱི་ཡོད་མ་རེད་དེ། ད་ལས་ཀ་མགོ་འཁོར་དྲགས་པ་ཟེར་ནའི་འདྲ། སྣང་བ་སྐྱིད་དྲགས་པ་ཟེར་ནའི་འདྲ། དེ་འདྲའི་དེ་འདྲ་ཅིག་ལས་བྱེད་ཅིག་གཞུག་གུ་དེ་པཱ་ལགས་ཨ་མ་ལགས་གང་ག་ལ་རྒྱབ་གང་ག་བྱེད་ཟེར་དུས་ཨ་ནི་གཞི་ནས་དྲན་བྱས་དུས་ཡ་ཅིག་བཞུགས་དུས་རོགས་ཟེར་ན་ངས་ཧང་གོ་ཡག་པོ་ཞེ་པོ་ཅིག་ཉོ་བ་བསམ་ས། དེ་དེ་མདོག་ཁ་པོ་ཡིན་མདོག་ཁ་པོ་ཞེ་པོ་དེ་འདྲ་འདུག་བསམ་ས། དེ་དུས་གང་ག་ཕྱིན་ཚར། ཧ་གོ་དུས་ཧ་ལོག་ས་དེ་འོ་དེ་རེད། ད་དེ་ཕྱི་འགྱོ་མ་རེད་ད། ང་ཚོ་ཆུང་ཆུང་སྒང་ལ་ཡང་ནོར་སྤེལ་ཐུབ་ཀྱི་མ་རེད། ནོར་བསགས་ཐུབ་ཀྱི་མ་རེད། དེ་དུས་པཱ་ལགས་ཨ་མ་ལགས་ཀྱིས་ཅིག་གསུང་ཡོང་གི་འདུག་ནའི་ལས་གཞན་མ་རྒྱབ་བསམ་ས་རུ་ཤོར་བ་ཁ་མང་ལ་བསམ་ས་རུ་ཅིག་གལ་ང་ཚོའི་བསམ་བློ་སུ་ཁེ་ཁོང་མ་རེད། རྩ་ཆེན་པོ་ཡིན་པ་ག་གེ་ཁོང་མ་རེད། བྱིས་པ་ནོར་འཕེལ་མི་ནུས་པས། ད་ལ་བབ་ན་འདིས་ཅི་བྱེད། ད་ལ་བབ་བསྡད་པའི་ཁ་ཐུག་དེ་སླེབས་དུས་དུ་ཨ་ལས་ཅིག་ལས་ཀ་རེ་སྣང་བ་སྐྱིད་པོ་ཞིག་ཡ་དེ་འདྲས་ལ་ཅིག་གཡེངས་བྱས། ཡང་ཅིག་པཱ་ལགས་ཨ་མ་ལགས་གལ་ཆེན་པོ་ཡིན་པ་དེ་འདི་འདྲས་གལ་བསམ་བློ་ཟེར་གལ་འཁོར་དུ་ཆོས་ཀྱི་བསམ་བློ་ཟེར་གལ་འཁོར་གི་ཡོད་མ་རེད། དཔེར་ན་ང་ཚོ་ལོ་20་30་ཁ་ཐུག་ལ་ཡ། ལོ་20་ཐམ་པ་30་སོ་གྲངས་འདི་འདྲའི་ཁ་ཐུག་ལ་སླེབས་ཡོང་དུས་ད་ཨང་དང་པོ་ནང་གི་དང་པོ་དེ་ག་རེ་ཟེར་སྣང་བ་སྐྱིད་པོ་བྱེད་ཡ་དེ་རེད། དཔེ་ཆ་ལ་བལྟས་བྱུང་ན་ཅིག་གཏོར་ཡ་བཏུང་ཡ་གོན་ཡ་འཁྱམ་ཡ་འོ་དེ་མ་གཏོགས་ག་གེ་ཡོད་མ་རེད། འདི་པཱ་ལགས་མཆོད་ཡ་འདི་པཱ་མ་ལགས་ཉར་ཨ་དེ་འདྲའི་ཅེས་ཡོད་མ་རེད་ད། ཅེས་མ་ད་ལ་བབ་བསྡད་པའི་ཁ་ཐུག་ལ་བསམ་བློ་ག་གེ་ཡོད་མ་རེད། ནོར་གསོག་པ་ཡི་ཚེ་བསྟུངས་ནས། ད་ནོར་བསགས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 ་བྱས་གང་འཚམ་ཅིག་ནས་ནོར་གསོག་ཡོད་སའི་ཁ་ཐུག་ལ་སླེབས་དུས་ད་ཚེ་རྫོགས་ཚར་རེད། དེ་དུས་རྒན་འཁོགས་ཆགས་ཚར་རེད། ངས་དེ་ཉིན་གོང་ལ་ཞུས་སོང་ང་། ནོར་བསགས་ཡག་གི་ཆེད་དུ་ཞེ་པོ་ཅིག་དཀའ་ལས་བརྒྱབ་བསྡད་ཀྱི་ཡོད་དེ་གཞུག་གུ་ཕྱུག་པོ་ཆགས་མཁན་དེ་ཉུང་ཉུང་ཉུང་རེད། ཕྱུག་པོ་ཆགས་སྡོད་མཁན་རེ་ཙེ་རེ་ཙེ་དོན་པ་ཆགས་བཞག་ནས་ལན་ཕྱུག་པོ་ཆགས་བསྡད་པའི་ཁ་ཐུག་དེ་སླེབས་དུས་ད་བེད་སྤྱོད་དང་སྐལ་ལ་གང་ག་རྫོགས་ཚར་རེད། རྒན་འཁོགས་ཆགས་ཚར་རེད། ད་ཟ་ནི་ཟ་ཡང་ཐུབ་ཀྱི་མ་རེད། བཏུང་ནི་བཏུང་ཡང་ཐུབ་ཀྱི་མ་རེད། གོན་ནི་གོན་ཡང་ཐུབ་ཀྱི་མ་རེད། ཨ་ནི་ང་ཚོ་ད་ལྟ་རྒན་འཁོགས་དེ་འདྲ་ཁ་ཅིག་གིས་གཟིགས་འདུག་གོ། སྟོད་ཐུང་གསར་པ་འདྲ་དང་གོས་ཐུང་གསར་པ་འདྲ་ཧང་གོག་གསར་པ་འདྲ་ཕར་སྤྲད་དུས་ད་ང་འདི་གོན་གྱི་མེད། ང་རྙིང་པ་ད་ག་རང་བདེ་བ་ཟེར་ནས། ཁ་ཡོད་མ་ད་རྒན་འཁོགས་གཟུགས་པོ་ཁུར་བཟུང་ཤོར་ཚར་རེད་པ། ད་ཡོད་མ་ད་དེ་དུས་དེ་ཚེ་གཏུགས་ཚར་རེད། ཚེ་ཟད་ཚར་རེད། ང་རང་བཟོ་ལྟ་ཅིག་ཏོག་ཙམ་ཡོད་པ་དང་གཟུགས་པོའི་སྤོ་ལོ་དང་ནུས་པ་ཅིག་གང་ལ་ཡོད་བསྡད་པའི་ཁ་ཐུག་དེ་སླེབས་དུས་ད་ཡང་དེ་འདྲ་བྱས་ནས་བྱེད་ཡ་ཟེར་སྐད་ཡོད་མ་རེད། ད་ང་ཚོ་ད་ལྟ་ཅིག་སོ་སོའི་པཱ་ལགས་ཨ་མ་ལགས་དང་གང་ག་བསྡད་བཞིན་ཡོད་འདྲ་ཡིན་ན། གོ་སྐབས་མ་ཤོར་བ་གནང་ཤོག་ཨ། ང་ཚོ་གཞུག་གུ་ཅིག་གྱོད་པ་སྐྱེ་མ་དགོས་པ་བྱེད་དགོས། གཞུག་ཏུ་མེད་འགྱོ་འདོད་ན་ད་ཚར་ཚར་རེད། ད་གྱོད་པ་ར་ཅིག་སྐྱེས་དུས་ནས་ཕྱིས་ཚར་རེད། ལས་ཀ་བེད་ཕྱིས་ཚར་ད། ང་ཚོ་ག་དུས་ཡིན་ན་ལས་ཕྱི་སྒོ་ཤེས་འགྱོ་གི་ལས་ཀ་དེ་བྱེད་རྒྱུ་མི་འདུག་དང་པོ་ནས་ཧ་གོ་བ་བྱས་རྗེས་དུས་ཚོད་དམ་འཛིན་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་པཱ་ལགས་ཨ་མ་ལགས་ཉི་མ་རེ་བཞིན་ལོ་རྒས་འགྲོ་གི་ཡོད་རེད། ང་ཚོ་བསམ་བློ་བཏང་དགོས། ད་ང་ཚོ་ཅིག་རིམ་པ་རེ་ཆགས་སོང་ན་ང་ཚོ་ཕར་ཚུར་སྡོད་མཁན་ཡིན་པའི་སྐད་ཆ་རེད་པ། ལོ་ཆུང་ཆུང་རེད་པ། པཱ་ལགས་ཨ་མ་ལགས་ཉི་མ་རེ་རེ་བཞིན་དུ་ད་གཟུགས་པོ་སྐྱོར་སྐྱོར་ད་ཅིག་མར་མར་མར་འགུལ་འགྲོ་གི་ཡོད་རེད་ད། ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ཨ། དེ་ཅི་ཡིན་ད། བྱིས་པ་ནོར་འཕེལ་མི་ནུས་པས། ད་ལ་བབ་ན་དེ་ཅི་བྱེད། ནོར་གསོག་པ་ཡི་ཚེ་བསྟུངས་ནས། རྒས་ནས་སྡོད་པས་ཅི་ཞིག་བྱ། ད་རྒན་འཁོགས་ཆགས་བསྡད་པའི་ཁ་ཐུག་དེ་དངུལ་མང་པོ་ཞེ་པོ་ཅིག་ཡོད་ན་ལ་ག་རེ་བྱ་ཡོད་རེད། རྒན་འཁོགས་ཀྱི་རྒན་འཁོགས་ཞེ་པོ་ཆགས་དངུལ་མང་པོ་ཞེ་པོ་ཅིག་ཡོད་པའི་ཁ་ཐུག་དེ་མ་ཕྱུག་ཕྱུག་ཀུ་ཕྱུག་རེ་ཕྱུག་མ་གོང་གོང་རེ་གོང་གི་དེ་ན་མི་ཤེས་ལས་རྒྱག་རོགས་རེད་མ་གཏོགས་ཅིག་གིས་ཆོ་ཟེར་ཡོད་མ་རེད། ད་ལོ་ཆུང་ཆུང་ཁ་ཐུག་དེ་ཅིག་ཡིན་འགྲོ་ད། རྒན་འཁོགས་ཆགས་ཚུལ་དེ་གལ་ཡོད་ན་ལས་ཁོ་དེ་འདྲ་ཞིག་མ་རེད་པས། རྒས་ནས་སྡོད་པས་དེས་ཅི་བྱ། འདོད་ལྡན་ངན་པ་ཁ་ཅིག་ནི། ཉེ་རིང་ལས་ཀྱིས་ཡོངས་དུབ་སྟེ། ད་དེ་ཉིན་རང་མ་རེད་ད་རིང་གི་གུ་ཞིག་བྲིས་ད། ཉིན་རིང་ཉིན་གང་པོ་ཟེར་རེད། ཉི་མ་གང་ཟག་འདི་གི་གུ་ཆད་བཞག་ར་གི་གུ་རི་ང་ཟེར་རིང་རེད་ད། གང་ཟག་གི་སྐད་ཆ་རེད། ཐག་རིང་པོའི་སྐད་ཆ་མེད་པ་བྱས། ཐག་རིང་པོའི་སྐད་ཆ་དེ་ཡང་འཇུག་ས་དེ་ཡོད་མ། ར་གི་གུ་རི་ང་རིང་རེད་པ། ར་གི་གུ་རི་ང་ཟེར་རིང་ཟེར་དུས་དོ་གང་ཟག་གི་སྐད་ཆ་རེད། ཉི་མ་གང་ཟག་ད་ང་ཚོ་གཅིག་འདོད་ལྡན་ངན་པ་ཟེར་ལབ་ཡོང་དུས་དོ་དཔལ་འབྱོར་གྱི་དོན་དག་ལ་རྒྱུག་སྡོད་མཁན་གྱི་བསོད་ནམས་དང་གོ་སྐབས་ཞེ་པོ་ཅིག་མེད་དུ་འདོད་དེ་འདི་འདྲ་ཁག་ཅིག་དཔེར་ན་བྲན་གཡོག་སུ་རེད། ཉི་མ་གང་ལས་ཀ་བཅུག་བྱས་ཞོགས་པའི་ཆུ་ཚོད་8་པ་དེ་ནས་མར་ཅིག་མཐོང་དུས་དང་དགོང་དག་9་པ་10་པའི་ཁ་ཐུག་ལ་ཁོ་ལོག་རྒྱུ་རེད། འདོད་ལྡན་ངན་པ་ད་བསོད་ནམས་ཞེ་པོ་མེད་འགྱོ། ཞེ་པོ་ཅིག་དཀའ་ལས་རྒྱག་དགོས་ནི་ལས་ཀ་དམ་དྲག་ཞེ་པོ་ཅིག་ཡོད་དུ་འགྱོ་གི་དེ་འདྲའི་འདི་འདྲ་ཁག་ཅིག་འདོད་ལྡན་ངན་པ་ཁ་ཅིག་ནི། ཉེ་རིང་ལས་ཀྱིས་ཡོངས་དུབ་སྟེ། ཉིན་རིང་པོ་ཟེར་དུས་དང་ཉིན་རིང་པོ་ཉི་མ་གང་ཟག་ད་ལས་ཀྱིས་དཔེ་དུབ་ནི། ཉེ་རིང་ལས་ཀྱིས་ཡོངས་དུབ་སྟེ། ཁྱིམ་དུ་འོངས་ནས་ཆད་པའི་ལུས། རོ་དང་འདྲ་བར་ཉལ་བར་བྱེད། ཨ་ནི་ཁོ་ཁྱིམ་ནང་ལ་སླེབས་ཚར་དུས་དང་གཟུགས་པོ་དཔེ་ཆད་བྱས་ ཡི་གེ་དེ་འདྲའི་ཁ་ཐུག་དེ་སླེབས་དུས་ད་ལམ་སང་ཉལ་རྒྱུ་བྱུང་ན་བསམ་བསམ་ཞིག་མ་གཏོགས་ཅིག་ད་དོ་ཅིག་གཏོང་ཚོ་དུང་བྱས་སྣང་སྐྱིད་པོ་བྱས་སྡོད་ཡག་བསམ་བློ་འཁོར་ཡོད་མ་རེད། དེ་རིང་ཉི་མ་གང་དཔེ་ཆད་སོང་ཟེར་ཅིག་ད་ཁག་ཅིག་དེ་གི་ཚོ་ཞིག་དཀའ་ལས་རྒྱག་ཉེན་ཤོར་རེད། ད་ཡོང་ནས་ཡོང་ཡག་ནི་གལ་ཡོད་མ་རེད། ད་དཀའ་ལས་ད་ག་ནམ་རྒྱག་གི་ཡོད་རེད་དེ། གལ་ཡོང་ནས་ཡོང་ཡག་གལ་ཡོད་མ་རེད། འདོད་རྐྱེན་ངན་པ་ཟེར་ལབ་དུས་དུ་ད་སོ་ཏི་སྐམ་པོ་དེ་འདྲས་དཀའ་ལས་ཞེ་པོ་རྒྱག་དགོས་ཉེན་འདྲས། ཡོང་ནས་ཡོང་ཡག་གལ་མེད་དེ་ཡོད་རེད། ཁ་ཅིག་བྱེས་བགྲོད་ཉོན་མོངས་དང་། ད་ག་འདུག་བ། ཁ་ཅིག་གཞིས་སོ་སོའི་གཞིས་པ་དེ་ལུང་པ་དེ་འདྲས་རེད་བྱས་བྱས། དེ་ནས་པ་བྱེས་ལ་ཕར་འགྲོ་དགོས་པ་རེད་ཆགས་བྱས། གཞིས་དེ་བྱེས་ཟེར་ཤོར་བ། གཞིས་བྱེས་ཟེར། གཞིས་ཟེར་དུས་སོ་སོ་སྡོད་སའི་ལུང་པ་དེ་རེད། བྱེས་ཟེར་དུས་དེ་ནས་ཕར་ཁ་བྲལ་གྱི་ལུང་པ་གཞན་དག་རེད། ད་ཁ་ཤས་ཅིག་དཔལ་འབྱོར་གྱི་དོན་དག་ལས་ཀའི་དོན་དག་ཅིག་ཟ་རྒྱུ་འཐུང་རྒྱུའི་དོན་དག་མི་ཚེ་འདི་སྐྱེལ་ཡག་གི་དོན་དག་དངུལ་རིགས་ཅིག་ཁྲ་ལ་ཕྲན་བུ་རིགས་ཅིག་བལྟས་ཚེ་ཅིག་དོན་དག་རེད། དེ་འདྲས་ཀྱི་ཆེད་དུ་སོ་སོ་ལུང་པ་ལས་ས་རེད་དེ་ཐག་རིང་པོ་ཞེ་པོ་དེ་འདྲས། མངའ་རིས་ཀྱི་སུ་འདྲས་ཆབ་མདོའི་སུ་འདྲས་ཐག་རིང་པོ་ཞེ་པོ་དེ་འདྲས་འགྲོ་ཡག་སུ་རེད། ཁ་ཅིག་བྱེས་བགྲོད་བྱེས་ལ་བགྲོད། ཨ་ནི་ཕ་གིར་སླེབས་ཚར་ནས་ཅིག་ལྷོད་ལྷོད་བྱས་སྡོད་ཡ་ཡོད་མ་རེད། ཉོན་མོངས་པ། དཀའ་ལས་ཞེ་པོ་ཅིག་རྒྱག་ཡ། རིང་དུ་སོང་བའི་སྡུག་བསྔལ་ཅན། ཨ་ནི་ཁ་ཤས་ད་ལྟ་དཔེ་ཐག་རིང་པོ་ཞེ་པོ་ཅིག་སོང་མ་ཚོགས་དང་མ་སོང་དུས་ཚོད་རིང་པོ་ལོ་གཅིག་ཙམ་གཉིས་ཙམ་འདྲ་ཚུར་ཅིག་སོ་སོའི་ཕ་ཡུལ་ལ་ལོག་མ་ཐུབ་ཡ་སོང་འདྲ། ཨ་ནི་སོ་སོའི་བཟའ་ཟླ་རེད་བུ་ཕྲུག་རེད་དེ་གས་ལ་ཅིག་ཁ་པར་འདྲ་བཏང་ཡི་གེ་འདྲ་བསྐུར་དང་མི་འགྲོ་ཉེ་འདྲ་ཐུག་ན་དེ་འདྲ་ལ་ལན་འདྲ་བསྐུར། འོ་ད་དེ་བྱེད་རྒྱུ་རེད་མ་གཏོགས་ཐབས་ཤེས་མེད་པའི་བཟོ་ཆགས་སོང་བ་རེད། རིང་དུ་སོང་བའི་སྡུག་བསྔལ་ཅན། བུད་མེད་འདོད་བཞིན་བུད་མེད་རྣམས། འཁྱུད་འཁོར་གློད་ཀྱང་མཐོང་མི་འགྱུར། སོ་སོའི་ཅིག་བཟའ་ཟླ་བུ་ཕྲུག་དེ་གས་ཅིག་མཐོང་སྙིང་འདོད་ཀྱིན་འདོད་ཀྱིན་ལས། ཐུག་སྙིང་འདོད་ཀྱིན་འདོད་ཀྱིན་ལས། ལོ་འཁོར་མོ་འཁོར་བཟའ་ཟླ་བུ་ཕྲུག་མ་ཐུག་པ་སྡོད་ཡ་འདྲ། དེ་འདྲའི་དཀའ་ལས་རྒྱག་དགོས་འདུག་ཁ་ཅིག་འཁྱུད་འཁོར་གློད་ཀྱང་མཐོང་མི་འགྱུར། ལོ་འཁོར་མོ་འཁོར་མཐོང་མ་ཐུབ་ཡ་སོང་འདྲ། ད་ང་ཚོས་ཅིག་དཀའ་ལས་རྒྱབ་ཅིག་བྱེད་ཡང་འདི། འདོད་པའི་ཡོན་ཏན་ཞིག་ཐོབ་ཡང་རེ་བ་ཞིག་འགྲུབ་ཡག་གི་ཆེད་དུ་རེད། རེད་རེད། དཀའ་ལས་རྒྱབ་ནས་འདོད་པ་ཐོབ་རྒྱུ་བཞག་ཅིག་མི་འདོད་པ་ཐོབ་ཐུབ་ཡག་འདྲ་ཡོང་གི་འདུག་བ། ཁ་ཅིག་བདག་ལ་ཕན་འདོད་རྣམ་རྨོངས་པས། གང་དོན་ཉིད་དུ་བཙོངས་པ་ཡང་། དེ་མ་ཐོབ་པར་དོན་མེད་པས། གཞན་གྱི་ལས་ཀྱི་རླུང་གིས་དེད། དེ་རིང་ཁ་སང་སྤྱི་ཚོགས་ནང་ལ་འདི་མང་པོ་ཞེ་པོ་ཅིག་ཡོད་རེད་པ། ཁ་ཤས་ཅིག་གིས་སོ་སོ་ལ་ཅིག་དཔལ་འབྱོར་ལ་ཏོག་ཙམ་བྱུང་རོགས་བྱས་ན། ཚོང་པ་དེ་ཕར་ཅིག་ཡག་པོ་ཅིག་དང་གྲ་རྒྱས་པོ་ཕུན་སུམ་ཚོགས་པོ་བྱུང་རོགས་བྱས་ན་བསམ་བྱས། ཨ་ནི་སོ་སོ་དཔེ་བཙོང་ཤོར་ཉེན་འདྲ་ཡོད་རེད་པ། ཨ་ནི་སོ་སོའི་ལུས་པོ་དཔེ་བཙོང་བྱས། སྨད་འཚོང་གི་བྱ་བ་སོགས་ལ་སྡུག་ཅག་ཞེ་པོ་དེ་འདྲ་བྱས་སྡོད་ཡ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་ཕར་ཕྱོགས་ཀྱི་དཔེ་དངུལ་སྤྲད་ནས་ཆ་ཚང་ཉོས་ཚར་དུས་ད་ཕ་གིས་ག་རེ་བསྐུར་བསྐུར། ཕ་གིས་ག་རེ་བེད་སྤྱོད་བཏང་བཏང་བྱས་ན་ད་ཕ་གིའི་ལས་ཀྱི་རླུང་གིས་ག་འདྲས་དེད་དེ། ཕ་གི་ལྷགས་པ་ཡར་རྒྱག་སོང་ན་ཁྱེད་རང་ཡར་ཡོད་བྱེད་དགོས་རེད། ཕ་གི་ལྷགས་པ་མར་རྒྱག་སོང་ན་ཁྱེད་རང་མར་ཡོད་བྱེད་དགོས། ག་རེ་ཟེར་ན་ཕ་གིས་ཁྱེད་རང་ཉོས་པ་རེད། ཕ་གིས་ཁྱེད་རང་དངུལ་སྤྲད་པ་རེད། ད་ཁོ་རང་བཙོང་མཁན་དེ་དོན་དག་ནས་བསམ་བློ་གཏོང་དང་ཡག་པོ་ཅིག་དང་སྐྱིད་པོ་ཅིག་དང་འདོད་པའི་ཡོན་ཏན་ཅིག་རག་ཡག་གི་ཐབས་ཤེས་ལ་ཡར་ལུས་བཙོངས་པ་རེད། སོ་སོ་བཙོངས་པ་རེད། གཞུག་གུ་དེ་མི་འདོད་པ་རྐྱང་རྐྱང་ཐོབ་བྱེད་དུ་ཡག་ཆགས་ཀྱི་འདུག་ག་གཟུགས་པོ་ལ་ན་ཚ་འདྲ་མ་འདྲ་ཕོག་དུ་ཡག་གཞུག་གུ་དེ་ལ་གཅོང་སྐྱེ་ཆགས་དུ་ཡག་སྡུག་པ་གང་ག་ཆགས་བྱེད་དུ་ཡག་ཞིག་གི་འདུག་ག་ཡག་པོ་ཅིག་ཡོང་ཡག་གི་ཐབས་ཤེས་ལ་བྱས་པ་རེད། ཡིན་རྒྱུ་བྱས་ན་རེད་དེ་ཁེ་བཟང་རག་རྒྱུ་བཞག་བྱས་དེ་ནི་སྡུག་ཕོག་བྱེད་དུ་ཡག་ཞིག་གི་འདུག་ག་བདག་ལ་ཕན་འདོད་རྣམ་རྨོངས་པས། གང་དོན་ཉིད་དུ་བཙོངས་པ་ཡང་། དེ་མ་ཐོབ་པར་དོན་མེད་པས། ཕན་ཐོགས་ཡོད་པའི་དོན་དག་དེ་མ་ཐོབ་པ་བྱས། ཕན་ཐོགས་མེད་པའམ་དོན་མེད་པའི་དོན་དག་ཅིག་ལ་ཡང་གཞན་གྱི་ལས་ཀྱི་རླུང་གིས་དེད་ཅིག་ཤོག་ཅིག་ད་དེའི་རྒྱས་བཤད་རེད། ལ་ལ་རང་གི་ལུས་བཙོང་ཞེས་བྱས། ད་ཁ་ཤས་ཅིག་གིས་ལུས་བཙོང་བྱས། ཨ་ནི་ཁ་ཅིག་ཅིག་དཔལ་འབྱོར་ཞིག་དང་དངུལ་ཞིག་ཁྲ་ལ་ཆེན་པོ་རེ་བྱུང་ན་ཨ་ནི་དམག་སོ་ནོ་ད་ཅིག་གཡུལ་སོ་འདྲ་འཁྲུག་པ་རྒྱག་ས་འདྲ་ལ་ཕྱིན་ནས་ཚུར་ཁེ་ཐོབ་ཡག་དེ་ཅིག་དངུལ་འདི་ག་ཚོད་ཞིག་སྤྲད་དགོས། འཁྲུག་པ་རྒྱག་ག་འདུག་ཟེར་ནས་ཟེར་བསྡད་ཀྱི་ཡོད་རེད་དེ། ཕ་གིར་སླེབས་ཚར་ནས་སྲོག་འདོད་འགྲོ་ཡོད་དམ་མེད་ཧ་གོ་བ་ཅི་ཡོད་མ་རེད། རེ་བ་དེ་ག་གི་ཆེད་དུ་རྒྱབ་རེད་ཟེར་ན་དངུལ་ཁྲ་ལ་ཕྲན་བུ་ཅིག་ཆེད་དུ། ཁྱེད་རང་ཕ་གིར་འཁྲུག་པ་རྒྱག་ག་ཕྱིན་པ་ཡིན་ན། ཁྱེད་རང་ཕ་གིར་དམག་ལ་ཕྱིན་པ་ཡིན་ན། ཨ་ནི་ཁྱེད་རང་དངུལ་འདི་ག་ཚོད་ཞིག་སྤྲད་དགོས། ཁྱེད་རང་ནང་མི་ལ་ཕན་ཐོགས་འདི་ག་ཚོད་ཞིག་བྱེད་དགོས་ཟེར་ལབ་པ་རེད། རེད་དེ་ཁོ་རང་གི་བསམ་བློ་ནང་ལ་ཡང་ང་མི་ཚེ་རིང་པོ་ཡོང་ཡག་དང་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་དེ་ཕྱིན་པ་རེད་དེ། ཕ་གིར་སླེབས་ཚར་ནས་མི་ཚེ་སྐྱིད་པོ་རྒྱག་པ་བྱས་ནས་སྐྱེལ་ཐུབ་འགྲོ་ཡོད་དམ་མེད་ཤོད་ཤེས་ཡང་ཅེས་མ་ག་རེ་ཟེར་ན་གསོན་པོ་སྡོད་ཐུབ་འགྲོ་ཡོད་མེད་ཅེས་ཞུ་ཤེས་ཡང་ཡོད་མ་རེད། ཐབས་སྡུག་ཞེ་པོ་འདྲ་ཡོད་རེད་པ། ལྐུགས་པ། ལ་ལ་རང་གི་ལུས་བཙོང་ཞིང་། དབང་མེད་གཞན་གྱིས་བཀོལ་གྱུར་ཏེ། ཆུང་མ་དག་ཀྱང་བུ་བྱུང་ནས། ཤིང་དྲུང་དགོན་པར་བབས་པར་གྱུར། ད་དངོས་གནས་རེད། ཨ་ནི་བུད་མེད་ཁག་ཅིག་ཅིག་གཟུགས་པོ་འཁོར་དུ་འགྱུར་ཏེ་ཁག་ཅིག་ད་ལས་ཀྱི་སྟོབས་ཀྱིས་ཞེ་པོ་ཅིག་དེད་ནས་ཁྱིམ་ཚང་ནང་གི་ལས་ཀ་རེ་དཀའ་ལས་ཀྱི་སྟོབས་ཀྱིས་ཞེ་པོ་ཅིག་རྒྱག་དགོས་བྱས། ཨ་ནི་སྤུ་གུ་ཅིག་མར་སྐྱེ་དགོས་ཡག་གི་དུས་ཚོད་དེ་སོ་སོའི་བཟའ་ཟླའི་ལྟ་སྐྱོང་དང་དེ་འདྲའི་འོག་ལ་སྐྱེ་མ་ཐུབ་པ་བྱས། བཟའ་ཟླ་དེ་ཐག་རིང་པོ་ཞེ་པོ་ཅིག་ལ་ཡོད་པ་བྱས། ཨ་ནི་སོ་སོ་དེ་ཁྱིམ་ཚང་ནང་ལས་ཀ་བྱས་དུས་ནི་སོ་སོ་གཅིག་པོ་མ་གཏོགས་མེད་དུས་སྤུ་གུ་སྒོ་རའི་ནང་ལ་སྐྱེས་པའི་བཟའ་ཟླ་དང་སྤུ་གུ་ཞིང་ཁའི་སྒང་ལ་སྐྱེས་པའི་བཟའ་ཟླ་ཡོད་རེད་པ། སྤུ་གུ་ཞིང་ཁའི་སྒང་ལ་བཙས་མ་ལྔ་ལྔ་གི་སྐྱེས་པའི་བཟའ་ཟླ། སྤུ་གུ་མི་རྒན་མ་ཅིག་རྟ་སྟོད་གོས་སྤོ་ག་འགྲོ་དུས་དུ་བ་སྐྱེས་ཤག་བཟའ་ཟླ། སྟོད་གོས་མ་དགོས་པ་འགྲིག་གི་ཡོད་མ་རེད། ཞིང་ཁའི་ལས་ཀ་མ་བྱས་པ་འགྲིག་གི་ཡོད་མ་རེད། ནང་ང་ཨ་མ་དེ་ཁྱིམ་ཚང་ནང་གི་དེ་གའི་འཚོ་བ་དེ་གའི་སྐྱེལ་ཡག་གི་ཐབས་ཤེས་ལ་ཡ་ནང་ལ་བསྡད་པ་རེད། པ་ཕ་དེ་ཕྱི་ལོགས་ལ་ཡ་དངུལ་བཙལ་ག་ཕྱིན་པ་རེད། ཨ་ནི་ཅིག་དངོས་གནས་བྱས་ན་སྤུ་གུ་སྐྱེས་ཟེར་ཡ་དེ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་རེད། བཟའ་ཟླ་རེ་ཅིག་མང་པོ་ཅིག་གི་ལྟ་སྐྱོང་འོག་ལ་སྐྱེ་དགོས་ཡ་ཆགས་འདུག་མ་གཏོགས་དེ་འདྲས་ཀྱི་ཅིག་ཞིང་ཁའི་ནང་བཟའ་ཟླ་དང་སྒོ་རའི་ནང་བཟའ་ཟླ་ཆ་རྐྱེན་གང་ཡང་མེད་པ་ཅིག་ལ་སྐྱེ་ག་ཕྱིན་ན་སྤུ་གུ་དང་ཕ་མ་གཉིས་ཀ་སྲོག་ཉེན་ཁ་འཕྲད་ཡག་གི་གནས་ཚུལ་ངང་སླེབས་ཡོད་རེད་དེ། ད་ཐབས་ཤེས་ཡོད་མ་རེད། སྐུ་ལས་དང་སྐལ་པ་དང་དཔྲལ་ཀོག་ས་དེ་གཅིག་དེ་ཡོད་འདོད་ཐབས་ཤེས་ཅི་ཡང་མེད་པ་ཆགས་ཚར་རེད། ད་དེ་འདྲ་ཡོད་རེད་གསུངས་པ་རེད། ད་ཤིང་དྲུང་དགོན་པར་བབས་པ་བྱུང་ཞེས་རེད། ཨ་ནི་ཁ་ཤས་ཤིང་གི་དྲུང་དུ་སྤུ་གུ་སྐྱེ་དགོས་ཡ། གང་བབས་བབས་གང་བ་བྱུང་བྱུང་ལ་སྤུ་གུ་སྐྱེ་དགོས་ཡ་གསུངས་རེད། ཁ་ཤས་དགོན་པ་སུ་དུ་དུ་ཅིག་ལུང་སྟོང་རེད། ད་རང་ཡང་ནོར་ཡང་རྒྱབ་ཁ་ཕྱིན་བྱས་ནས་ཡང་ནོར་རྒྱབ་ས་ལ་སྤུ་གུ་སྐྱེ་བསྡད་ཤག་ས་རེད། དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་འདོད་པས་བསླུས་པའི་གླེན་པ་དག། འཚོ་འདོད་འཚོ་བར་བྱའོ་ཞེས། སྲོག་འདོར་དོར་ཞིང་གཡུལ་དུ་བཅུག་ད་འདོད་པས་བསླུས་པའི་གླེན་པ་ལྐུགས་པ་ཁ་ཅིག་གསོན་པོ་སྡོད་ཡག་གི་ཐབས་ཤེས་ལ་ཡང་ད་དངུལ་ལ་རྔམ་བྱས་གཡུལ་ལ་བཅུག་གི་ཡོད་རེད། ཁ་ཤས་ཅིག་ཁེ་ཞིག་ཐོབ་རོགས་བྱས་ན་བསམ་བྱས་བྲན་དུ་འགྲོ་གི་ཡོད་རེད། འདོད་ལྡན་ལ་ལ་ལུས་ཀྱང་བཅད། ད་ཁ་ཅིག་ལུས་བཅད་ཀྱི་འདུག་ག་རྐང་པ་ལག་པ་ཐོག་ཏུ་ཅིག་བཅད་ཡག་གི་འདི་འདྲ་བྱས་དངུལ་ག་ཚད་བྱས་ན་ཨ་ནི་འདི་ག་ཚད་བྱིན་ཟེར་བྱས་དཔེ་བཅད་ཡག་སོང་རེད། ལུས་པོ་ག་ནས་བཙོངས་ནས་འདྲ་མི་འདྲ་བྱེད་ཀྱི་འདུག་ཡག་སོ་ལས་ཡོང་བསྡད་ཀྱི་ཡོད་རེད་པ། ཁ་ཅིག་གསལ་ཤིང་རྩེ་ལ་བཙུགས། ཁ་ཤས་གཅིག་ཤིང་གི་སྒང་ལ་ཡང་བཙུགས་བྱས། ཁ་ཅིག་མདུང་ཐུང་ཐག་གིས་བསྣུན། ཁྱེད་རའི་གཟུགས་པོ་སྒང་ལ་ཡང་མདུང་ཞིག་བཏགས་ཐུབ་ན་ངས་ཁྱེད་རང་དངུལ་དེ་ག་ཚོད་སྤྲད། འོ་ད་དེ་འདྲའི་ཟེར་ཡག་སོ་འདྲ། ཁ་ཅིག་བསྲེགས་པ་དག་ཀྱང་སྣང་ཞེས། འོ་ད་ཁ་ཤས་དེ་འདྲ་ཡོང་གི་ཡོད་རེད་གསུངས་པ་རེད། འདི་བི་ཏོ་ཁྱིམ་པ་ཕོ་མོ་དང་ཅིག་བཟའ་ཚང་གི་བར་དུ་ཕར་འབྲེལ་ཏེ་འཇོག་གི་དེ་འདྲའི་གི་ཐོག་ནས་ད་ཉེས་དམིགས་མང་པོ་ཞེ་པོ་ཅིག་ཡོད་དེ་འཇོག་དེ་གི་དེ་ནས་མར་བཤད་ཀྱི་ཡོད་ད། ད་འདི་ནས་མར་ནོར་བསགས་ཏེ་འཇོག་ད་ནོར་གི་ད་རྒྱུ་ཅ་ལག་གི་ཉེས་དམིགས་བཤད་དེ་ཡོད་རེད། ཐུགས་རྗེ་ཆེ། ད་འདིར་བཞག་ཤེས་ཀྱི་ད།